པ་སླད་ཁྱེད་ཀྱིས་བརྩམ་པར་བྱ་བ་ཤོག་གུ་དེ་བརྩམས་པ་ཐག་ཆོད་འཇུག་པའི་དོན་དུ་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྟག་མཐའ་ལ་དབུ་མར་འཇུག་པ་མི་འཐད་པར་བཤད་པ། ཆད་མཐའ་ལ་དབུ་མར་འཇུག་པ་མི་འཐད་པར་བཤད་པ། མཐའ་བྲལ་ལ་དབུ་མར་འཇུག་པ། ལུང་རིགས་ཀྱིས་སྒྲུབ་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཆད་མཐའ་ལ་དབུ་མར་བའང་མི་འཐད་པར་བཤད་པ་ལ་རྩ་བའི་ས་བཅད་གསུམ། དོན་དམ་སྟོང་ཉིད་ཀྱི་རྣམ་གཞག་ལ་མི་འཐད་པར་བཤད་པ། ཀུན་རྫོབ་སྣང་བའི་རྣམ་གཞག་ལ་མི་འཐད་པར་བཤད་པ། དེ་དག་གི་འཕྲོས་དོན་ལ་མི་འཐད་པར་བཤད་པ་དང་གསུམ་ཡོད་པའི་ནང་ནས། གསུམ་པ། དེ་དག་གི་འཕྲོས་དོན་ལ་མི་འཐད་པར་བཤད་པ་ལ་རྩ་བའི་ས་བཅད་ལྔ། བདེན་གཉིས་ཀྱི་ངོས་འཛིན་ལ་མི་འཐད་པར་བཤད་པ། བདག་གཉིས་ཀྱི་ངོས་འཛིན་ལ་མི་འཐད་པར་བཤད་པ། སྤངས་རྟོགས་ཀྱི་ཁྱད་པར་ལ་མི་འཐད་པར་བཤད་པ། ཀུན་གཞི་དང་རང་རིག་མི་མཐུན་པའི་ཕྱི་དོན་ཁས་ལེན་པའི་ཚུལ་ལ་མི་འཐད་པར་བཤད་པ། རང་རྒྱུད་ཀྱི་རྟགས་དང་དམ་བཅའ་མེད་པའི་ཚུལ་ལ་མི་འཐད་པར་བཤད་པ་དང་ལྔ་ཡོད་པའི་ནང་ནས། དང་པོ་བཞི་གོང་དུ་སོང་ནས། ཨ་ནི་ལྔ་པ། རང་རྒྱུད་ཀྱི་རྟགས་དང་དམ་བཅའ་མེད་པའི་ཚུལ་ལ་མི་འཐད་པར་བཤད་པའི་སྐབས་སུ། དཔེ་ལ་ཡང་འདྲ་བ་ཡོད་པ་མ་ཡིན་ནོ་ཟེར་གྱི། འདི་ལེགས་ལྡན་འབྱེད་ཀྱི་དཔེ་དང་ལེགས་ལྡན་འབྱེད་བཀོད་པའི་གཉིས་དེ་དཔེ་དོན་མཚུངས་ཀྱི་མི་འདུག་ཞེས་གསུངས་དགོས་ཏེ། ལེགས་ལྡན་འབྱེད་ཀྱིས་གསུངས་ན། སྒྲ་རྟག་མི་རྟག་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་སྒྲ་ཙམ། རྒོལ་ཕྱི་རྒོལ་གཉིས་ཀྱི་མཐུན་སྣང་དུ་གྲུབ་པ་ཡོད་རེད། དཔེ་དེ་བཞིན་དུ། བདེན་རྫུན་གང་གིས་ཀྱང་ཁྱད་པར་མ་བྱས་པའི་མིག་སོགས་ཙམ་ཆོས་ཅན་དུ་རུང་གི་རེད་ཟེར་བའི་དཔེ་དོན་འགྲིག་པ་རེད། ད་འདི་ལ་དེ་ནས་ཚིག་གསལ་ནས་གསུངས་དུས་དཔེ་ལ་ཡང་འདྲ་བ་ཡོད་པ་མ་ཡིན་ནོ་ཟེར་ན། དཔེ་ལ་ཡང་དོན་དང་འདྲ་བ་ཡོད་པ་མ་ཡིན་ནོ་ཟེར་བ། མདོར་ན་དཔེ་ལ་ཡང་དོན་དང་འདྲ་བ་ཡོད་པ་མ་ཡིན་ཟེར་ན། ཁྱེད་རང་གིས་བཤད་རྒྱུའི་དཔེ་དོན་གཉིས་དེ་མཚུངས་ཀྱི་མི་འདུག་ཟེར་བ་རེད། དཔེ་ལ་ཡང་འདྲ་བ་ཡོད་པ་མ་ཡིན་ནོ་ཟེར་དུས་ཁྱོད་རང་གིས་བཤད་པའི་དཔེ་དོན་གཉིས་པོ་དེ་མཚུངས་ཀྱི་མི་འདུག་ག་རེ་ཟེར་ན། དེ་ནི་སྒྲ་ཡི་སྤྱི་དང་མི་རྟག་པ་གཉིས་ཀྱི་སྤྱི་ཟེར་དུས། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་སྐབས་སུ། ཆོས་ཅན། རྒོལ་ཕྱི་རྒོལ་གཉིས་ཀྱི་ཐུན་མོང་དུ་གྲུབ་པ་ཅིག་ཡོང་གི་རེད་ལ། བསྒྲུབ་ཆོས་མི་རྟག་པ་ལྟ་བུ་ཡང་རྒོལ་ཕྱི་རྒོལ་གཉིས་ཀར་གྱི་ཐུན་མོང་དུ་གྲུབ་པ་ཅིག་ཡོང་གི་རེད་ཟེར་བ་རེད། དེ་རེད། ག་རེ་ཟེར་ན། དཔེར་ན་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་སྐབས་སུ། ཆོས་ཅན་སྒྲ་དེ་སྒྲ་ཡི་སྤྱི་སྟེ། སྒྲ་ཡི་སྤྱི་དང་མི་རྟག་པའི་ཉིད་ཀྱི་སྤྱིའི་ཁྱད་པར་བརྗོད་པར་མི་འདོད་པས་གཉིས་ཀ་ལའང་ཡོད་ན་ཟེར་གཉིས་ཀ་ལ་སྦྱར་རྒྱུ་རེད། སྒྲ་ཡི་སྤྱིའི་ཁྱད་པར་བརྗོད་པར་མི་འདོད་པ་གཉིས་ཀ་ལ་ཡོད་པ་ཡིན་ན་ཟེར་གཅིག་སྦྱར། མི་རྟག་པ་ཉིད་ཀྱི་སྤྱིའི་ཁྱད་པར་བརྗོད་པར་མི་འདོད་པ་གཉིས་ཀ་ལ་ཡོད་པ་ཡིན་ན་གཉིས་ཀ་ལ་འགྲོ་ཡ་རེད། དང་པོ། སྒྲ་ཡི་སྤྱིའི་ཁྱད་པར་བརྗོད་པར་མི་འདོད་པ་གཉིས་ཀ་ལའང་ཡོད་ན་སྟེ། དེ་ནས་རྟག་མི་རྟག་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་སྒྲ་ཙམ་ཆོས་ཅན་ལ་བཞག་རུང་བ་ཅིག་ཡོད་རེད། དེ་འདྲའི་སྒྲ་ཙམ་དེ་རྒོལ་ཕྱི་རྒོལ་གཉིས་ཀ་ལ་མཐུན་སྣང་དུ་གྲུབ་ཡོད་རེད་ཟེར་བ་རེད། དེ་ནས་མི་རྟག་ཉིད་ཀྱི་སྤྱིའི་ཁྱད་པར་བརྗོད་པར་མི་འདོད་པ་གཉིས་ཀ་ལའང་ཡོད་ན་སྟེ། རྒྱུ་བཅས་རྒྱུ་མེད་གང་གིས་ཁྱད་པར་དུ་མ་བྱས་པའི་མི་རྟག་པ་ཙམ་བསྒྲུབ་ཆོས་ལ་བཞག་བཞག་པ་ཡིན་ན་རྒོལ་ཕྱི་རྒོལ་གཉིས་ཀ་ལ་ཐུན་མོང་དུ་གྲུབ་པ་ཅིག་ཡང་ཡོད་རེད་ཟེར་བ་ད་དེ་རེད། དེ། ད་དེ་ལ་རྩོད་པ་གང་ཡོད་མ་རེད་ཟེར། ཡོད་མ་རེད་ཟེར། ད་ཡོད་མ་རེད། བྱས་ཙང་དེ་བཞིན་དུ་ཟེར་ན་སྒྲ་ལ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་སྐབས་སུ། རྟག་མི་རྟག་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་ཆོས་ཅན་སྒྲ་ཙམ་མཐུན་སྣང་དུ་གྲུབ་པ་ཡོད་པ་བཞིན་དུ། དེ་ནས། མིག་གི་སྤྱི་ཟེར། མིག་གི་སྤྱི་ཟེར་དུས་དེ་ནས་དབུ་མ་པ་དང་དངོས་པོ་པ་གཉིས་བར་ལ་ཡོད་པའི་མིག་སོགས་དེ་མིག་གི་སྤྱི་ཟེར་ན་དེ་ནས་དེ་རེད་བ་ག་སོ་རེད། མིག་བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི། བདེན་རྫུན་གང་གིས་ཁྱད་པར་དུ་མ་བྱས་པའི་མིག་གི་སྤྱི་ཟེར་མིག་ཙམ། དེ་ནས་དབུ་མ་པ་དང་དངོས་པོ་པ་གཉིས་ཀ་གི་དོན་དམ་དང་ཀུན་རྫོབ་ཏུ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་འདྲས་བྱས་ནས། ད་ག་རེ་ཟེར་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་སྐབས་སུ། རྟག་མི་རྟག་གི་ཁྱད་པར་དུ་མ་བྱས་པའི་སྒྲ་ཙམ། རྒོལ་ཕྱི་རྒོལ་གཉིས་ཀ་ལ་མཐུན་སྣང་དུ་གྲུབ་ཀྱི་ཡོད་རེད་ཟེར་བ། ཡིན་ན་ཡང་། བདེན་རྫུན་གཉིས་ཀྱི་ཁྱད་པར་དུ་མ་བྱས་པའི་མིག་གི་སྤྱི་ཙམ་མིག་ཙམ། དེ་ནས་དབུ་མ་པ་ལ་ཡང་དོན་དམ་དུ་མི་འགྲུབ། ཀུན་རྫོབ་ཏུ་མི་འགྲུབ། དེ་ནས་དངོས་པོ་སྨྲ་བ་ལ་ཡང་དོན་དམ་དུ་མི་འགྲུབ། ཀུན་རྫོབ་ཏུ་མི་འགྲུབ་ཟེར་བ་བཤད་རྒྱུ་འདི་ཤེས་དགོས་རེད། བྱས་ཙང་དེ་ནི་སྒྲ་ཡི་སྤྱི་དང་། དེ་ནི་སྒྲ་ཡི་སྤྱི་དང་མི་རྟག་པ་གཉིས་ཀྱི་སྤྱི་ཡི་ཁྱད་པར་བརྗོད་པར་མི་འདོད་པ་གཉིས་ཀ་ལའང་ཡོད་ན་ཟེར་དུས། དེ་ནི་དཔེ་དོན་མཚུངས་ཀྱི་མི་འདུག་ཟེར་གོ་རེད། ག་རེ་ཟེར་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་སྐབས་སུ། ཆོས་ཅན་སྒྲ། དཔེར་ན་རྟག་མི་རྟག་གང་གི་ཁྱད་པར་དུ་མ་བྱས་པའི་ཆོས་ཅན་སྒྲ་གཅིག་ཡོང་གི་ཡོད་རེད། ཨ་ནི་བསྒྲུབ་བྱ་མི་རྟག་པ་ཡང་མཐུན་སྣང་དུ་གྲུབ་པ་ཡོང་གི་ཡོད་རེད། དཔེར་ན། སྒྲ་ཡི་སྤྱི་ཁྱད་པར་བརྗོད་པར་མི་འདོད་པ་གཉིས་ཀ་ལའང་ཡོད་ན་སྟེ། རྟག་མི་རྟག་གང་གི་ཁྱད་པར་མ་བྱས་པའི་ཆོས་ཅན་སྒྲ་ཙམ་ཡོང་ཆོག་གི་ཡོད་རེད། གཉིས་ཀ་ལ་མཐུན་སྣང་དུ་གྲུབ་ཆོག་གི་ཡོད་རེད། མི་རྟག་པ་ཉིད་ཀྱི་སྤྱི་ཡི་ཁྱད་པར་བརྗོད་པར་མི་འདོད་པ་གཉིས་ཀ་ལ་ཡོད་མ་སྟེ། དེ་ནས་རྒྱུ་བཅས་རྒྱུ་མེད་གང་གི་ཁྱད་པར་མ་བྱས་པའི་མི་རྟག་པ་ཙམ་སྒྲུབ་ཆོས་ལ་བཞག་རུང་བ་གཉིས་ཀའི་མཐུན་སྣང་དུ་གྲུབ་པ་ཅིག་ཡོད་རེད། བྱས་ཙང་དེ་འདྲས་ཡོང་ཆོག་གི་ཡོད་རེད། ད། ཆོས་ཅན་སྒྲ་ལ་རྟག་མི་རྟག་གང་གི་ཁྱད་པར་མ་བྱས་པ་སྒྲ་ཙམ་ཡོད་པ་དེ་བཞིན་དུ། གལ་སྲིད་དེ་ནས་བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་མིག་གི་སྤྱི་དེ་མིག་ཙམ། རྒོལ་ཕྱི་རྒོལ་གཉིས་ཀྱི་མཐུན་སྣང་དུ་གྲུབ་ཡོད་ན་ད་དེ་ནི་དཔེ་དོན་མཚུངས་པ་རེད་དེ། མིག་གི་སྤྱི་ཟེར་ན་ད་དེ་ནི་བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི། བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་དེ་ནི་མིག་གི་སྤྱི་ཟེར་ན་མིག་ཙམ་དེ་སྟོང་པ་ཉིད། སྟོང་པ་ཉིད་དང་སྟོང་པ་ཉིད་དང་སྟོང་པ་ཉིད་མི་བདེན་པར་སྨྲ་བ་ཟེར། དང་། བདེན་པར་སྨྲ་བ་ཟེར་གཉིས་ཀ་ལ་སྦྱར་ན་མཐའ་ཡི་གསལ་བྱེད་མེད་དོ། སྟེང་ལ་སྟོང་པ་ཉིད་དང་བདེན་པར་སྨྲ་བ། སྟོང་པ་ཉིད་དང་མི་ལྡན་པར་སྨྲ་བ་དག་གིས་ཟེར་བ་བྱས་ན། ད་མིག་གི་སྤྱི་ཟེར་ན་བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་མིག་ཙམ་དེ། སྟོང་པ་ཉིད་དང་ལྡན་པར་སྨྲ་བ་སྟེ་དབུ་མ་པ། སྟོང་པ་ཉིད་དང་མི་ལྡན་པར་སྨྲ་བ་སྟེ་དངོས་པོ་སྨྲ་བ། བྱས་ཙང་། དེ་འདྲའི་གི་ད་བདེན་རྫུན་གང་གིས་ཁྱད་པར་དུ་མ་བྱས་པའི་མིག་ཙམ་དེ། དབུ་མ་པ་དང་དངོས་པོ་སྨྲ་བ་གཉིས་ཀར་གྱིས་ཀུན་རྫོབ་ཏུ་ཡང་ཁས་བླངས་ཐུབ་ཀྱི་ཡོད་མ་རེད། དོན་དམ་དུ་ཡང་ཁས་བླངས་ཐུབ་ཀྱི་ཡོད་མ་རེད་ཟེར་བ། བྱས་ཙང་དེ་ནི་བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་མིག་གི་སྤྱི་སྟེ་མིག་ཙམ་ནི། སྟོང་ཉིད་དང་ལྡན་པར་སྨྲ་བ་སྟེ་དབུ་མ་པ། སྟོང་པ་ཉིད་དང་མི་ལྡན་པར་སྨྲ་བ་སྟེ་དངོས་པོ་སྨྲ་བ་དག་གིས་ཟེར་གཉིས་ཀར་གྱིས་ཀུན་རྫོབ་ཏུ་ཡང་ཁས་མ་བླངས། བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་མིག་ཙམ། གཉིས་ཀར་གྱིས་ཀུན་རྫོབ་ཏུ་ཡང་ཁས་མ་བླངས་པ་རེད་ལ། དེ་ནས་བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་མིག་ཙམ། གཉིས་ཀ་གིས་དོན་དམ་པར་ཡང་ཁས་བླངས་པ་མ་ཡིན་པས་ཟེར་ན་ད་མ་ཡིན་པས་ཟེར་ས་ཡོད་རེད་བ། མ་ཡིན་པས། དཔེ་ལ་འདྲ་བ་ཡོད་པ་མ་ཡིན་ནོ། དཔེ་འདྲ་ལ་དོན་མིག་སོགས་འདྲ་བ་ཡོད་པ་མ་ཡིན། དཔེ་དོན་རྩ་ནས་མཚུངས་ཀྱི་མི་འདུག་ཞེས་གསལ་བར་གསུངས་པའི་ཕྱིར་རོ་ཟེར་བ་རེད། ད་འདི་གི་ལེགས་ལྡན་འབྱེད་ཀྱིས་མཐའ་གཅིག་ཡོད་རེད་བ། ལེགས་ལྡན་འབྱེད་ཀྱིས་གསུངས་ན། དེ་ནས་དཔེར་ན་རྟག་མི་རྟག་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་སྒྲ་ཙམ་ཆོས་ཅན་དུ་རུང་བ་བཞིན་དུ། བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་མིག་ཙམ་ཆོས་ཅན་དུ་རུང་ཟེར་བ་རེད། འདི་ནས་གསུངས་འགྲོ་དུས་ད་འདི་དཔེ་དོན་མཚུངས་པོ་མི་འདུག་ཟེར་བ་རེད། རྟག་མི་རྟག་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་སྒྲ་ཙམ། དེ་ནས་རྒོལ་གཉིས་ཀྱི་ཕྱི་རྒོལ་གྱི་མཐུན་སྣང་དུ་གྲུབ་པ་ཡོད་པ་ཡིན་ན་ཡང་། བདེན་རྫུན་གང་གིས་ཁྱད་པར་དུ་མ་བྱས་པའི་མིག་སོགས་ཙམ། དེ་ནས་དངོས་པོ་སྨྲ་བ་དང་དབུ་མ་པ་གཉིས་ཀར་གྱི་དོན་དམ་དེའང་སྒྲུབ་ཐུབ་མི་འདུག་ཀུན་རྫོབ་དེའང་སྒྲུབ་མི་ཐུབ་པ་ཡིན་དུས་ཨ་ནི། དཔེ་ལ་འདྲ་བ་ཡོད་པ་མ་ཡིན་ནོ། དཔེ་འདྲ་དེ་དོན་མིག་སོགས་དང་འདྲ་གི་མ་རེད། དཔེ་འདྲ་དང་དོན་མིག་སོགས་གཉིས་པོ་དེ་མཚུངས་ཀྱི་མི་འདུག་དཔེ་དོན་མཚུངས་ཀྱི་མི་འདུག་ཞེས་གསལ་པོར་གསུངས་པའི་ཕྱིར་རོ། འདི་ཚང་མ་གོང་གི་དེ་ནས་གཏན་ཚིགས་གཉིས་ཀྱི་དོན་དག་འདྲ་བོ་རེད། གོང་དུ་བཤད་སོང་། གཏན་ཚིགས་གཉིས་བྱུང་བ་རེད་བ། དེ་ནས་ཟླ་བ་གྲགས་འདི་ནི་ལེགས་ལྡན་འབྱེད་ཀྱིས་གསུངས་དུས་དེ་ནས་ག་སོ་རེད། རྟག་མི་རྟག་གང་གིས་ཁྱད་པར་དུ་མ་བྱས་པའི་སྒྲ་ཙམ་ཆོས་ཅན་དུ་རུང་བ་བཞིན་དུ་བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་མིག་སོགས་ཙམ་ཆོས་ཅན་དུ་རུང་ཟེར་དུས། དེའི་གནས་ན་ཟླ་བ་གྲགས་པས་རིགས་པ་གཉིས་བཏང་པ་རེད་ཟེར་བ་རེད། སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་བྱས་པའི་ཚེ་ཆོས་ཅན་མིག་སོགས་ཉམས་པར་ལེགས་ལྡན་འབྱེད་རང་ཉིད་ཀྱིས་ཁས་བླངས་པ་དང་འགལ་ཟེར་བའི་སྐྱོན་གཅིག་མིག་སོགས་སྐྱེ་མེད་རྟོགས་པའི་བློ་ནི་ཕྱིན་ཅི་ལོག་གི་བློ་ཡིན་པས་དེའི་ངོར་མིག་སོགས་ཙམ་ཡང་མི་སྣང་སྟེ་མིག་སོགས་ནི་ཕྱིན་ཅི་ལོག་གི་དངོས་པོའི་རྙེད་དོན་ཡིན་པའི་ཕྱིར་ཟེར་བའི་རིགས་པ་གཉིས་པ་བཏང་བ་རེད་བ། འདི་རིགས་པ་གཉིས་ཀར་གྱི་ཁུངས་དེ་ཚིག་གསལ་ལས་བྱུང་བ་ཡིན་དུས་དེའི་དོན་དག་དེ་ད་ལྟ་བཤད་པ་ཡིན་ཟེར་རྒྱུ་རེད། འདི་དག་གི་དོན་ལ་དྲང་ངེས། འདི་དག་གི་དོན་ལ་དྲང་ངེས་རྣམ་འབྱེད་ཀྱི་ཤོག་བུ་45པ་དང་46པའི་ནང་དུ། རང་གི་གྲུབ་མཐའ་དང་མ་མཐུན་པའི་དབང་གིས་བཤད་ཚུལ་ངོ་མཚར་བ་བྱས་འདུག་པ་ནི། དེས་ཉེས་པར་དཔག་ན་བཤད་ཚུལ་གཞན་རྣམས་ལ་ཡང་སྐྲག་པ་སྐྱེ་བའི་གནས་སུ་སྣང་ངོ་ཟེར་བ། འདི་དག་གི་དོན་ཟེར་ན་དབུ་མ་ཚིག་གསལ་ལས། འདིར་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་འདོད་པ་དེའི་ཚེ་དེ་ཁོ་ན་དེའི་རྟེན་ལ་སོགས་པ་འདི་དག་གི་དོན་ལ། དེ་ནས་དྲང་ངེས་ལེགས་བཤད་སྙིང་དྲང་ངེས་རྣམ་འབྱེད་ཀྱི་ཤོག་བུ་45པ་དང་46པའི་ནང་དུ། དེ་ནས་འགྲེལ་པ་ཁྱད་མཚར་རྒྱག་གི་འདུག་ཟེར་བ་རེད། འགྲེལ་པ་ཁྱད་མཚར་རྒྱག་པའི་རྒྱུ་མཚན་ག་པར་ཐུག་རེད་ཟེར་ན། རྩ་བ། འཇུག་འགྲེལ་དགོངས་པ་རབ་གསལ་པ་རང་གི་གྲུབ་མཐའ་དང་མ་མཐུན་པའི་དབང་གིས། ཨ་ནི་ཚིག་གསལ་གྱི་ལུང་གི་བཤད་ཚུལ། ཚིག་གསལ་གྱི་ལུང་གི་འགྲེལ་ཚུལ་ངོ་མཚར་བ་ཟེར་ན། དེ་ནི་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀ་གི་དང་མ་མཐུན་པའི་སྐད་ཆ་གཅིག་གི་ཐོག་ནས་ཨ་ནི་འགྲེལ་བ་རྒྱག་གི་འདུག་ཟེར། ད་འདི་དངོས་གནས་དྲང་གནས་ཀྱི་འགྲེལ་བ་རྒྱབ་སྟངས་འདི་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་ཟེར་བ་རེད། དེ་ངེས་པར་དཔག་ན་ཟེར་ན། ད་ལྟའི་རང་གི་གྲུབ་མཐའ་དང་མ་མཐུན་པའི་དབང་གིས་གཞུང་གི་མདོ་དང་བསྟན་བཅོས་ཀྱི་ལུང་ལ་འགྲེལ་པ་ཁྱད་མཚར་བ་བརྒྱབ་ནས་ཞེད་སྣང་ཚ་པོ་བརྒྱབ་པ་དེ་ངེས་པར་འདི་དེ་ནས་འདི་དཔེ་ལ་བཞག་བཞག་པ་ཡིན་ན། འདི་དཔེ་ཞེད་སྣང་ཚ་པོ་ཞེ་པོ་ཡོད་པ་འདི་དཔེ་ལ་བཞག་བཞག་པ་ཡིན་ན། འདི་དཔེ་ལ་བཞག་པའི་སྒོ་ནས་བཤད་ཚུལ་གཞན་ནམ་ཟེར་ན། ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་ཡིན་ནའི་རེད། རྩ་ཤེ་ཊིཀ་ཆེན་ཡིན་ནའི་རེད། དེ་ནས་དགོངས་པ་རབ་གསལ་ཡིན་ནའི་རེད། དེ་ནང་ནས་གཞུང་གི་འཆད་ཚུལ་གཞུང་གི་འགྲེལ་ཚུལ་གཞན་མང་པོ་བྱུང་བ་རྣམས་ལ་ཡང་སྐྲག་པ་སྐྱེ་བའི་གནས་སུ་སྣང་ངོ་ཟེར། དེ་ནི་སྐྲག་པ་སྐྱེ་རུང་གི་རེད་ཟེར། གཅིག་དཔེ་ལ་བཞག་ནས། དཔེར་ན། དེ་ནས་ཚིག་གསལ་གྱི་འདིར་སྐྱེ་བ་བཀག་པའི་བསྒྲུབ་བྱའི་ཆོས་སུ་འདོད་པ་དེའི་ཚེ་ཁོ་ནར་དེའི་རྟེན་ལ་སོགས་པ་འདི་གི་ལ་འགྲེལ་བ་རྒྱབ་སྟངས། ཨ་ནི་གཞུང་དང་མ་མཐུན་པ། ཐལ་རང་དགོངས་པ་གང་གི་ཡང་དགོངས་པ་མ་ཡིན་པ། ཨ་ནི་སོ་སོའི་གྲུབ་མཐའ་དང་མ་མཐུན་དུས་གཞུང་དེ་གང་བྱུང་མང་བྱུང་བྱས་ནས་འགྲེལ་བཤད་བརྒྱབ་པ་འདི་དཔེ་ལ་བཞག་འདི་ནི་འགྲེལ་བ་རྒྱབ་སྟངས་དེ་དངོས་གནས་དྲང་གནས་ཀྱི་སྐྲག་དགོས་ཀྱི་རེད་ཟེར་གྱི་རེད། འདི་དཔེ་ལ་བཞག་ན་དཔེ་ལ་བཞག་ནས་ཨ་ནི་འཆད་ཚུལ་གཞན་དག་ཐམས་ཅད་ཀྱང་ཞེད་སྣང་སྐྱེ་དགོས་ཡ་དང་འཇིགས་པ་སྐྱེ་བའི་དང་སྐྲག་པ་སྐྱེ་བའི་གནས་སུ་གྱུར་པ་དོན་གྱིས་ནི་ཧ་གོ་ཡོང་གི་རེད་ཟེར་གྱི་རེད། མདོར་ན་དེ་ནས་འདི་ད་ལྟའི་གི་ད་ལྟའི་དེ་ཚིག་གསལ་གྱི་ལུང་གི་འགྲེལ་པ་རྒྱབ་སྟངས་དེ་ལ་བསམ་བློ་བཏང་ན་ཁྱད་མཚར་པོ་ཅིག་ཡོད་རེད། འདི་དཔེ་ལ་བཞག་བཞག་པ་ཡིན་ན་གཞན་དག་ཡང་ཁྱད་མཚར་པོ་ཅིག་ཡོད་པར་དོན་གྱིས་ནི་གོ་ཡོང་གི་རེད་ཟེར་བ་རེད། ད་ལྟའི་ཚིག་གསལ་གྱི་ལུང་གི་འགྲེལ་པ་རྒྱབ་སྟངས་དེ་ཞེད་སྣང་ཚ་པོ་ཅིག་འདུག་ཟེར་བ་རེད། སྐྲག་པ་སྐྱེ་བའི་གནས་རེད་འདུག་ཟེར་བ་རེད། འདི་དཔེ་ལ་བཞག་ན་ད་འཆད་ཚུལ་གཞན་དག་ཐམས་ཅད་ཀྱང་དེ་ནང་བཞིན་ཞེད་སྣང་སྐྱེ་འོས་པ་སྐྲག་པ་སྐྱེ་འོས་པའི་གནས་སུ་སྣང་གི་འདུག་ཟེར་བ་རེད། འོ་འདི་རེད། ད་འདི་ལ་དེ་ནས་ང་ཚོ་དེ་ནས་གསུང་གི་འདུག་བ། ག་རེ་ཟེར། འཇམ་དབྱངས་དགའ་བློ་གིས་དེ་ནས་ལན་ཅིག་གསུང་གི་འདུག་དེ་ལ་ལན་དེ་ད་རིགས་པ་དང་ལྡན་པའི་ལན་འདྲ་པོ་གང་ཡང་རེད་མི་འདུག་སྟེ། ཡིན་ན་ལན་ཅིག་གསུང་གི་འདུག་ལྡེབ་གྲངས་583གྱི་ཕྲེང་བཞི་པ་ནས་འགོ་བཙུགས་བྱས། ཨ་ནི་ལྡེབ་གྲངས་མ་རེད་ལ། ལྡེབ་གྲངས་583གྱི་ཕྲེང་བཞི་པ་ནས་བཟུང་ནས་ཕྲེང་23བར་དུ་ཨ་ནི་ད་ལྟའི་སྐད་ཆ་དེ་ཚོ་ལ་ཨ་ནི་ཁོང་གིས་ལན་སྤྲད་ཀྱི་འདུག་ད་ལན་དེ་རྒྱུ་མཚན་དང་མཐུན་པའི་ལན་རེད་མི་འདུག་སྟེ། ད་ག་སེ་ཅིག་དམ་བཅའི་ཐོག་ནས་ཨ་ནི་ལན་སྤྲད་པའི་རྣམ་པ་འདྲ་བོ་རེད་ཤག་ད་དང་པོ་དེ་ཡིག་ཕྲེང་གསུམ་པ་ནས་འགོ་བཙུགས་རེད་བ། ཡང་དེའི་མཇུག་ཏུ་དྲང་ངེས་རྣམ་འབྱེད་ཤོག་བུ་45པ་དང་46པའི་ནང་དུ་རང་གི་གྲུབ་མཐའ་དང་མ་མཐུན་པའི་དབང་གིས་བཤད་ཚུལ་ངོ་མཚར་བ་བྱས་འདུག་པ་དེ་ངེས་པར་དཔག་ན་བཤད་ཚུལ་གཞན་རྣམས་ལ་ཡང་སྐྲག་པ་སྐྱེ་བའི་གནས་སུ་སྣང་ངོ་ཞེས་བྲིས་པ་ནི་ད་ལན་ཁྱེད་བདེན་ཏེ་ཟེར་བ་རེད། འདི་དང་ཀུན་མཁྱེན་གྱིས་བྲིས་པར་ཀུན་མཁྱེན་གྱིས་གསུངས་ན། དབུ་མ་ཚིག་གསལ་གྱི་འདིར་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་འདོད་པ་དེའི་ཚེ་ཁོ་ནར་དེའི་རྟེན་ལ་སོགས་པ་ལ། ཨ་ནི་དྲང་ངེས་རྣམ་འབྱེད་ཤོག་བུ་45པ་དང་46པའི་ནང་དུ་ཨ་ནི་འགྲེལ་པ་རྒྱབ་སྟངས་ཞེད་སྣང་སྐྱེ་འོས་པ་ཅིག་བརྒྱབ་བཞག་ཟེར་བ་རེད། ད་དེ་འདྲའི་འགྲེལ་པ་རྒྱབ་སྟངས་ཞེད་སྣང་སྐྱེ་འོས་པ་དེ་རྒྱབ་དགོས་པའི་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། རང་གི་གྲུབ་མཐའ་དང་མ་མཐུན། གཞུང་ནང་བཞིན་བཤད་བཞག་པ་ཡིན་ན་རང་གི་གྲུབ་མཐའ་དང་མཐུན་གྱི་ཡོད་མ་རེད། བྱས་ཙང་རང་གི་གྲུབ་མཐའ་དང་མ་མཐུན་པའི་དབང་གིས་ཨ་ནི་འགྲེལ་པ་རྒྱབ་སྟངས་ཞེད་སྣང་སྐྱེ་འོས་པ་ཅིག་འགྲེལ་པ་བརྒྱབ་ཡོད་རེད་ཟེར་བ་རེད། འདི་ད་ལྟའི་ཞེད་སྣང་སྐྱེ་འོས་པའི་འགྲེལ་པ་རྒྱབ་སྟངས་འདི་དཔེ་ལ་བཞག་བཞག་པ་ཡིན་ན། འགྲེལ་པ་རྒྱབ་སྟངས་གཞན་དག་ཐམས་ཅད་ཀྱང་དངོས་གནས་དྲང་གནས་ཀྱི་ཞེད་སྣང་སྐྱེ་འོས་པ་ཅིག་ཏུ་དོན་གྱིས་ནི་ཧ་གོ་ཐུབ་ཀྱི་རེད་ཟེར་ནས་ཨ་ནི་བྲིས་བཞག་ཟེར་བ་རེད། ད་བྲིས་པ་ཡིན་དུས་ད་ལན་ཁྱེད་བདེན་ཏེ། དེ་དངོས་གནས་ཁྱེད་རང་ཁག་མེད། ཁྱོད་བདེན་པ་རེད་ཟེར་བ་རེད། ད་ལན་འགྲིག་ཡོད་རེད། རེད་བ། ད་ཤོག་བུ་འདི་ག་སོ་རེད། འདི་ལ་ད་ལྟ་དེ་ཚིག་གསལ་གྱི་འདིར་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་འདོད་པ་དེའི་ཚེ་ཁོ་ནར་དེའི་རྟེན་ཟེར་ལ། དེ་ནི་དྲང་ངེས་ལེགས་བཤད་སྙིང་པོའི་འགྲེལ་པ་རྒྱབ་སྟངས་དེ་ལ་དགག་པ་ངོ་མ་དེ་ཀུན་མཁྱེན་གྱིས་ དབུ་མ་སྤྱི་བཏུས་ནས་བྱུང་བ་རེད། འདི་ལ་ལྟོས་ནས་ཤེས་པར་གྱིས་ཞེས་པའི་དོན་དག་འདྲ་པོ་རེད། རེད་དེ་ད་འདི་ཁོང་གིས་འདིའི་སྐབས་སུ་དེ་ནས་འདི་དེ་ནས་ག་སོ་རེད། ངོ་མཚར་བར་བྱས་འདུག་པས། སྐྲག་པ་སྐྱེ་བའི་གནས་སུ་འདུག་གོ་ཟེར་བ་ལ་ལན་མ་སྤྲད་ནས་ཨ་ནི་དམ་བཅའི་ཐོག་ནས་ལན། དེ་ནས་རྒྱུ་མཚན་གྱི་ཐོག་ནས་ལན་མ་སྤྲད་པས་དེ་ནས་དམ་བཅའི་ཐོག་ནས་ལན་སྤྲད་ཀྱི་ཡོད་རེད། ད་ཁོང་འདི་གསུངས་པ་རེད། འཇིག་རྟེན་ན་སྔོན་ཆད་སྐྱེ་བོ་ཕལ་མོ་ཆེས་མཐོང་མ་མྱོང་བའི་དངོས་པོ་རྣམ་པ་ཧ་ཅང་བཟང་པོ་འགའ་ཞིག་གསར་དུ་མཐོང་བ་དང་། སྔོན་ཆད་དམན་པ་ཕལ་མོ་ཆེས་ཐོས་མ་མྱོང་བའི་གཏམ་གྱི་ཁྱད་པར་ཟབ་མོ་འགའ་ཞིག་གསར་དུ་ཐོས་པ་ན་ཟེར་གྱི་རེད། ཨ་ནི་ད། འཇིག་རྟེན་ན་དཔེར་ན་སྔོན་ཆད་མཐོང་མ་མྱོང་བའི་ཨ་ནི་ག་སོ་རེད། ཅ་ལག་གསར་པ་ཅིག་མཐོང་བ་དང་། སྔོན་ཆད་གོ་མ་མྱོང་བའི་སྐད་ཆ་ཁྱད་མཚར་པོ་ཅིག་གོ་སོང་ན་ཟེར་བ་རེད། ཨ་ནི་དེ་ནས་གོ་མཁན་མི་དེ་ཚོ། དེ་ནས་སོ་སོའི་བློ་གྲོས་སྐྱོ་བོ་འདྲ་བོ་ཡིན་པ་ཡིན་ན་ནི། དེ་ནི་མགོ་འཐོམས་ནས་དེ་ནི་ཡིད་ཆེས་ཀྱི་མ་རེད་ཟེར། དངོས་གནས་ཡིན་ནམ་རྨི་ལམ་ཡིན་ཟེར་ཡིད་ཆེས་ཀྱི་མ་རེད་ཟེར་འདི་ཤེས་དགོས་རེད། ཐོས་པ་ན་རང་ཉིད་སྐྱེ་བའི་ཡུལ་ལྗོངས་དེ་ཉིད་དུ་མགོ་སྐྱ་བོར་སོང་བའི་བར་དུ་ཞིང་ལས་འབའ་ཞིག་ལ་བརྩོན་པ་ལྷུར་ལེན་པའི་ཉམ་ཆུང་དག་གི་བློ་ཡུལ་དུ་མ་ཤོང་བར་ཟེར། ད་ད་ལྟའི་རེད་བ། དེ་ནས་འཛམ་བུ་གླིང་ལ་དེ་ནས་སྔོན་ཆད་མཐོང་མ་མྱོང་པའི་ཅ་ལག་གསར་པ་ཅིག་སླེབས། སྔོན་ཆད་གོ་མ་མྱོང་པའི་སྐད་ཆ་གསར་པ་ཅིག་སླེབས་ཡོང་དུས། ལུང་པ་ཆུང་ཆུང་ཅིག་ནང་ལ་སོ་སོ་སྐྱེས། མགོ་དཀར་པོ་ཆགས་ཆགས་བར་དུ་ཞིང་ལས་ཁོ་ན་ལ་མགོ་འཁོར་བ་དེ་གིན་ཡིན། ཨ་ནི་ཞིང་པ་ཉམ་ཆུང་དེ་ཚོ་གིས་ད་འདི་དེ་ནས་ཅ་ལག་གསར་པ་དེ་དང་མིག་གིས་མཐོང་། སྐད་ཆ་ཁྱད་མཚར་བོ་དེ་ཨམ་ཅོག་ལ་གོ་འགྲོ་དུས་རྦད་དེ་ཁོང་ཚོའི་བློ་ཡུལ་ལ་མ་ཤོང་བ་བྱས་ནས་ད་འདི་རྨི་ལམ་ཡིན་ན་མངོན་སུམ་ཡིན་ཞེས་དེ་ནས་སྐྲག་པ་སྐྱེ་འགྲོ་གི་རེད་ཟེར་བ་རེད། སྐྲག་པ་སྐྱེ་བ་དང་མཐུན་པར་དེ་ནས་རྒྱལ་བའི་གསུང་རབ་ཀྱི་དགོངས་དོན་ཆེས་ཕྲ་བ་རིགས་ལམ་ནས་དྲངས་ཏེ་རྙེད་པ་ན་ཟེར་ན་སངས་རྒྱས་ཀྱི་བཀའ་ཡི་དགོངས་པ་ཟབ་ཅིང་ཕྲ་བ་དེ་ཚོ་རིགས་པ་རྣམ་པར་དག་པའི་ལམ་ལ་དྲངས་ནས་འགྲེལ་བ་བརྒྱབ་ཡོང་དུས་སྐབས་ལ་ཟེར་བ་རེད། ད་འཇིག་རྟེན་རྒན་པོ་དང་འདྲ་བར་རྒན་པོའི་ལུགས་འཛིན་པའི་གྲུབ་མཐའ་ཧ་ཅང་བཙན་པོ་ལ་གོམས་པར་བྱེད་པའི་བླུན་པོ་གོ་རམས་ཅན་པ་ཁྱོད་ལྟ་བུ་བློ་ཡུལ་དུ་མ་ཤོང་བར་ཨ་ནི་སྐྲག་པ་སྐྱེ་བ་གདོན་མི་ཟ་བ་རེད། འོ་ད་ཞེད་སྣང་སྐྱེ་དགོས་པ་དེ་ཁག་མེད། ཏན་ཏན་ཞེད་སྣང་སྐྱེ་གི་རེད་ཟེར་བ་རེད། རེད་བ། དེ་རེད། དཔེར་ན། འཛམ་བུ་གླིང་ལ་ཅ་ལག་གསར་བ་ཅིག་གློ་བུར་དུ་ཐོན་ཡོང་། སྔར་མེད་པའི་ཅ་ལག་གསར་བ་ཅིག་གློ་བུར་དུ་ཐོན། སྔར་གོ་མ་མྱོང་བའི་ཅ་ལག་སྐད་ཆ་གསར་བ་ཅིག་གློ་བུར་དུ་གོ་ཡོང་དུས་ཨ་ནི་ཞིང་པ་སྤོ་བོ་དེ་ཚོ་མགོ་འཐོམ་འགྲོ་གི་རེད་ཟེར། ཡིད་སེམས་བློ་ཡུལ་དུ་མ་ཤོང་། རྨི་ལམ་ཡིན་ནམ་མངོན་སུམ་ཡིན་ཟེར་ནས་བསམ་ནས་སྐྲག་པ་སྐྱེ་བ་ནང་བཞིན། ད་སངས་རྒྱས་ཀྱི་བཀའ་ཡི་དགོངས་པ་ཕྲ་ཞིང་ཟབ་པ་དེ་རྗེ་རིན་པོ་ཆེའི་རིགས་ལམ་ཟབ་པའི་ཐོག་ནས་བཤད་ཡོང་དུས་ཨ་ནི་ཁྱོད་རང་གི་བློ་ལ་མ་ཤོང་ནས་ཁྱོད་སྐྲག་པ་སྐྱེ་བའི་སྐད་ཆ་རེད་ཟེར་བ་རེད། ཁག་མེད་ཟེར་བ་ཡོང་སྲིད་པ་རེད་ཟེར། འདི་འདྲའི་རྒྱ་གར་ལ་ཡང་མང་པོ་བྱུང་བ་རེད་ཟེར་བ་རེད། སྔོན་རྒྱ་གར་འཕགས་པའི་ཡུལ་དུ་ཉན་ཐོས་སྡེ་པ་རབ་ཏུ་མང་པོ་དག་གིས་ཀྱང་ཐེག་པ་ཆེན་པོའི་ལྟ་བ་རབ་ཏུ་ཟབ་པ་དང་སྤྱོད་པ་རྒྱ་ཆེན་པ་རྒྱ་ཆེ་བའི་གནས་རྣམས་བློ་ཡུལ་དུ་མ་ཤོང་བར་དངངས་སྐྲག་ཏུ་གྱུར་ཏེ་ཐེག་པ་ཆེན་པོ་འདི་ནི་སངས་རྒྱས་ཀྱི་བཀའ་མ་ཡིན་ནོ་ཞེས་རྒྱང་རིང་དུ་སྤངས་པ་ན་ཟེར་དུས། ད་སྔོན་མ་རྒྱ་གར་ན་ཡང་ཉན་ཐོས་སྡེ་པ་མང་པོ་ཅིག་གིས་ཐེག་པ་ཆེན་པོའི་ལྟ་བ་རབ་ཏུ་ཟབ་པ་སྤྱོད་པ་ཤིན་ཏུ་རྒྱ་ཆེ་བ་དེ་ཚོ་བསམ་བློའི་ནང་ལ་མ་ཤོང་ནས་སྐྲག་ནས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་ཡིན་ཟེར་ནས་ཁྱབ་བསྒྲགས་བྱེད་དགོས་ཐུག་པ་རེད་ཟེར། དེ་ནི་ཐེག་ཆེན་ལས་དཔེ་རྒྱང་རིང་དུ་གནས་སོང་བ་རེད། དེ་འདྲའི་ཅིག་ག་ལ་དེ་ནི་རྗེ་བཙུན་བྱམས་པ་མགོན་པོ་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ལ་སོགས་པས་ཨ་ནི་ཐེག་ཆེན་ཟེར་མཁན་དེ་ཁྱེད་རང་ཚོ་ལབ་པ་ནང་བཞིན་མ་རེད། འདི་སངས་རྒྱས་ཀྱི་བཀའ་ངོ་མ་རེད་ཟེར། ཐེག་ཆེན་བཀར་སྒྲུབ་པའི་ངལ་བ་མང་དུ་མཛད། སངས་རྒྱས་ཀྱི་དེ་བྱམས་པ་དང་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་རྣམས་ཀྱིས་ཐེག་ཆེན་བཀར་སྒྲུབ་པའི་དེ་ལས་འགུལ་ཤུགས་ཆེན་པོ་སྐུ་ལས་ཆེན་པོ་བསྐྱོན་པ་རེད་ཟེར། དེ་ནང་བཞིན་དེ་ནས་ཁྱོད་ཀྱིས་ད་ཉན་ཐོས་དེ་ཚོ་ཐེག་ཆེན་ལ་ཁ་བཏང་བ་ནང་བཞིན་ཁྱོད་ཀྱིས་ཀྱང་རྗེ་བཙུན་བླ་མའི་ལུགས་སྲོལ་བཟང་པོ་རིང་དུ་སྤངས་པ་འདི་ལ་ཟེར། ཨ་ནི་རྗེ་རིན་པོ་ཆེ་གིས་དེ་ནས་ལུགས་སྲོལ་བཟང་པོ་དེ་ལ་དེ་ནས་ཡག་པོ་མི་འདུག་ཟེར་ནས་དགག་པ་བརྒྱབ། སྨད་ར་བཏང་རིང་དུ་སྤངས་པ་འདི་ལ་དེ་ནས་བདག་གིས་ཀྱང་ཐེག་ཆེན་བཀར་སྒྲུབ་པའི་ཚུལ་དུ་ཅུང་ཟད་ཞིབ་ཏུ་བྲིས་པ་ཡིན་ནོ་ཟེར། དེ་ནས་ཐེག་ཆེན་བཀར་སྒྲུབ་པའི་ཚུལ་དུ་འདི་ངས་ཞིབ་ཏུ་བྲིས་པ་ཡིན་ནོ་ཟེར། ཞིབ་ཏུ་བྲིས་གཅིག་ཀྱང་བྲིས་ཡོད་མ་རེད། ལོ་རྒྱུས་ཀློག་སོང་བ་རེད། དེ་ནས་བདག་གིས་ཀྱང་ཐེག་ཆེན་བཀར་སྒྲུབ་པའི་ཚུལ་དུ་ཅུང་ཟད་ཞིབ་ཏུ་སྨྲས་པ་ཡིན་ནོ་ཟེར། ཞིབ་ཏུ་སྨྲས་གང་ཡོད་མ་རེད། དགག་པ་མེད་པ་བྱས་ནས་ལོ་རྒྱུས་རིང་པོ་ཅིག་ཀློག་སོང་བ་རེད། ལོ་རྒྱུས་རིང་པོ་ཅིག་བྲིས་སོང་བ་རེད། བྱས་ཙང་འདིའི་སྐབས་ཀྱི་དེ་ནས་ད་ལྟ་དེ་བཤད་ཚུལ་ཞེད་སྣང་ཚ་པོ་ཅིག་འདུག་འདི་དཔེ་ལ་བཞག་ན་གཞན་དག་ཡང་ཞེད་སྣང་ཚ་པོ་ཡོད་ཀྱི་རེད། ཞེ་སྡང་ཚ་པོ་ཡིན་གྱི་རེད་ཟེར་བ་འདི་ལ་ལན་འགྲོ་གི་མ་རེད། ལན་འགྲོ་གི་མ་རེད་ལ། དེ་ནས་དེ་འདྲའི་གི་ཕ་རོལ་པོ་དེ་ལ་ཚིག་ངན་བརྡུངས་ནས་ཨ་ནི་ལན་ལ་ཡང་འགྲོ་གི་མ་རེད། ཚིག་ངན་གྱིས་ཚིག་ངན་ཕམ་ཐུབ་ཀྱི་མ་རེད། བྱས་ཙང་འདི་རེད། འདིའི་གི་དགག་པ་ངོ་མ་འདྲ་བོ་དེ། དེ་ཤོག་གུ་45་པ་གཞི་གྲུབ་ཀྱི་ནང་གི་བརྗོད་བྱའི་ཚོགས་ལ་དགག་པ་ངོ་མ་དེ་དབུ་མ་སྤྱི་དོན་ནང་ལ་ཡོད་དེ་ཡོད་རེད། ད་དེ་ལ་བལྟ་དགོས་རེད་གསུངས་པ་རེད། འོ་རེད། ད་འདི་ཡིན་དུས་འདི་ལ་དམིགས་བསལ་གྱི་ལན་འདྲ་བོ་མ་ཕོག་པ་རེད། འདི་ཚང་མ་དམ་བཅའ་འདྲ་བོ་རེད། རྒྱ་གར་ལ་ཉན་ཐོས་དེ་ཚོ་ཐེག་ཆེན་བཀའ་མ་ཡིན་ཟེར་ན་སྐུར་པ་དེ་སྐུར་པ་ངོ་མ་བཏབ་པ་རེད། དེའི་རྒྱུ་མཚན་གྱིས་མགོན་པོ་བྱམས་པ་དང་ཨ་ནི་ད་མགོན་པོ་བྱམས་པ་ལ་སོགས་པ་རྣམས་ཀྱིས་ཐེག་ཆེན་གྱི་བཀའ་སྒྲུབ་པ་ཅིག་ལས་འགུལ་དེ་བདེན་པ་རེད་དེ་རེད། ཡིན་ན་ཡང་ད་ལྟ་དེ་ཀུན་མཁྱེན་ཆེན་པོའི་གི་དེ་ནས་འཇུག་འགྲེལ་དགོངས་པ་རབ་གསལ་དྲང་ངེས་ལེགས་བཤད་སྙིང་པོ་དེ་ནས་རྩ་ཤེ་ཊིཀ་ཆེན་ལ་སོགས་པའི་གྲུབ་མཐའ་ལ་ལུང་རིགས་ཀྱི་དཔྱད་པ་བཏང་ཡོང་དུས་འདི་རྒྱ་གར་གྱི་ཉན་ཐོས་པའི་ཐེག་ཆེན་བཀའ་བཏང་བ་དང་རྣམ་པ་ཀུན་ཏུ་མི་མཚུངས་ཟེར་བ་རེད། མི་མཚུངས། མི་མཚུངས་པ་བཞིན་དུ་དེ་ནས་ཁྱོད་རང་ལ་ལབ་ཡ་ཅིག་མ་རག་རེད་ཟེར་བ་རེད། ཚིག་རྐང་གཅིག་ཀྱང་མ་བྲིས་པ་ལ་ཅུང་ཟད་ཞིབ་ཏུ་སྨྲས་པ་ཡིན་ནོ་ཟེར་ཏེ། དེ་ནས་དཔང་པོ་ཡོད་ན་རྫུན་ལ་ཆགས་འགྲོ་བའི་ཉེན་ཁ་ཡང་ཆགས་སོང་བ་རེད། བྱས་ཙང་འདི་ལན་ལ་འོས་པ་ཅིག་མ་ཡིན་ཟེར་རྒྱུ་རེད། དེ་ནས་ཟླ་བས་རང་རྒྱུད་འགོག་པ་ལ་རང་རྒྱུད་ཕྱི་མ་རྣམས་ཀྱིས་སྐྱོན་སྤོང་མཛད་པ་མི་སྣང་ཞེས་གསུངས་པ་ནི་ཡིན་ཟེར་བ་རེད། ཟླ་བས་རང་རྒྱུད་འགོག་པ་ལ་ཟེར་ན། ཟླ་བ་གྲགས་པས་སློབ་དཔོན་ཟླ་བ་གྲགས་པས་དབུ་མ་ཚིག་གསལ་གྱི་སྐབས་སུ་ཨ་ནི་གནས་ལུགས་གཏན་འབེབས་ཀྱི་སྐབས་སུ་རང་རྒྱུད་ཀྱི་རྟགས་རྩ་ནས་བེད་སྤྱོད་བྱས་ན་འགྲིག་གི་མ་རེད། རང་རྒྱུད་བཀག་པ་རེད། གལ་ཏེ་དབུ་མ་པ་ཡིན་ན་ནི་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱེད་པ་རིགས་པ་མ་ཡིན་ཏེ་ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཟེར་དུས་ཨ་ནི་རང་རྒྱུད་བཀག་པ་རེད། འདི་རང་རྒྱུད་བཀག་པ་ལ་དེ་ནས་རང་རྒྱུད་ཕྱི་མ་རྣམས་ཀྱིས་ཟེར་ན་རང་རྒྱུད་པའི་སློབ་དཔོན། རང་རྒྱུད་པའི་སློབ་དཔོན་ཟླ་བ་ཕྱི་མ་ཟེར་ན་ཟླ་བ་གྲགས་པའི་རྗེས་ལ་བྱུང་བ། རང་རྒྱུད་པ་ཕྱི་མ་སྟེ་རང་རྒྱུད་པའི་སློབ་དཔོན་ཟླ་བ་གྲགས་པའི་རྗེས་སུ་བྱུང་བ་རྣམས་ཀྱིས། ཨ་ནི་ཁྱེད་རང་གི་ཚིག་གསལ་ནང་ལ། གནས་ལུགས་གཏན་ལ་དབབ་པའི་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་བྱས་ན་འགྲིག་གི་མ་རེད་ཟེར་བའི་དགག་པ་བརྒྱབ་འདུག་དེ་དགག་པ་དེ་འགྲོ་གི་མ་རེད་ཟེར་བའི་སྐྱོན་སྤོང་མཛད་པ་མི་སྣང་ཟེར་ནས་ཨ་ནི། འཇུག་འགྲེལ་དགོངས་པ་རབ་གསལ་རྩ་ཤེ་ཊིཀ་ཆེན་དྲང་ངེས་ལེགས་བཤད་སྙིང་པོ་ལ་སོགས་ནས་གསུངས་པ་རེད་ཟེར་བ་རེད། གསུངས་པ་འདི་དངོས་གནས་ད་རང་རེད་པས་ཟེར་ན་ད་ག་རང་མ་རེད་ཟེར་བ་རེད། དེ་འཇུག་འགྲེལ་དགོངས་པ་རབ་གསལ་རྩ་ཤེ་ཊིཀ་ཆེན་དྲང་ངེས་ལེགས་བཤད་སྙིང་པོ་ལ་སོགས་ནས་གསུངས་དུས་དེ་ནས་དབུ་མ་ཚིག་གསལ་གྱི་ནང་དུ་གནས་ལུགས་གཏན་ལ་དབབ་པའི་སྐབས་སུ་ཟླ་བ་གྲགས་པའི་རང་རྒྱུད་ཀྱི་རྟགས་བེད་སྤྱོད་བྱས་ན་འགྲིག་གི་མ་རེད་ཟེར་ནས་དགག་པ་བརྒྱབ་པ་རེད་ཟེར་བ་རེད། ད་དེ་ལ་རང་རྒྱུད་ཕྱི་མ་རྣམས་ཀྱིས་ཟེར་ན། ཟླ་བ་གྲགས་པའི་རྗེས་སུ་བྱུང་བའི་རང་རྒྱུད་པའི་སློབ་དཔོན་རྣམས་ཀྱིས། དེ་ནས་སྐྱོན་སྤོང་མཛད་པ་མི་སྣང་ཟེར་ན། ཟླ་བ་གྲགས་པ་ལ་དགག་ལན་བྱས་པ་དེ་ནི་མི་འདུག་ཟེར། ཟླ་བ་གྲགས་པ་ལ་དགག་ལན་སྤྲད་པ་དེ་ནི་མི་འདུག་ཞེས་གསུངས་པ་ནི། གཞུང་ལ་དེ་ནི་གཟིགས་རྒྱ་ཆུང་སོང་བ་རེད་ཟེར། གཞུང་ལ་གཟིགས་རྒྱ་ཆུང་སོང་བ་རེད། ག་རེ་རེད་ཟེར་ན། འདི་བདེན་གཉིས་རང་འགྲེལ་མ་གཟིགས་པ་གནང་སྟེ། བདེན་གཉིས་རང་འགྲེལ་ཧ་མ་གོ། བདེན་གཉིས་རང་འགྲེལ་མ་ཀློག་པའི་རྟགས་རེད་ཟེར། བདེན་གཉིས་རང་འགྲེལ་ནང་ལ་དེ་ནས་གནས་ལུགས་གཏན་ལ་འབེབས་པའི་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས། དེ་ནས་སུ་གང་གིས་བཀག་ཐུབ་ཀྱི་མ་རེད། སུས་བཀག་ཐུབ་ཀྱི་རེད། སུ་གང་གིས་བཀག་ཐུབ་ཀྱི་མ་རེད་ཟེར་ནས་དེ་ནས་སྐྱོན་སྤོང་ཅིག་མཛད་པ་རེད། འདི་མ་མཐོང་བའི་རྟགས་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་བདེན་གཉིས་ཀྱི་རང་འགྲེལ་བདེན་གཉིས་ཚིག་འདི་རེད། རྒོལ་བ་གཉིས་ཀྱིས་གཉིས་ཀྱི་ཤེས་པ་ལ། ཇི་ཙམ་སྣང་བའི་ཆ་ཡོད་པ། དེ་ཙམ་དེ་ལ་བརྟེན་ནས་ཆོས་ཅན་ཆོས་ལ་སོགས་པར་རྟོགས། དེ་ཚེ་རྗེས་སུ་དཔག་པར་འགྱུར། གང་གི་ཚེ་ན་གཞན་ན་མིན། དེ་བས་རིགས་པ་སྨྲ་བ་རྣམས། དེ་སྐད་སྨྲ་ལ་སུ་ཞིག་འགོག་ཞེས་པའི་བདེན་གཉིས་ཀྱི་རང་འགྲེལ་རེད། སྡེ་དགེ། བསྟན་འགྱུར་དབུ་མ། དེ་ནས་པོད་ས་ལྡེབ་གྲངས། དེ་ནས་18་ཀྱི་ཕྲེང་དྲུག་པ་ནས་ཡོང་གི་འདུག་བ། བདེན་གཉིས་རང་འགྲེལ་མ་གཟིགས་པར་གནང་སྟེ་ཟེར་བ་རེད། དེ་ཉིད་ལས་ཟེར་བདེན་གཉིས་ཀྱི་རང་འགྲེལ་དེ་ཉིད་ལས་འདི་གསུངས་པ་རེད་ཟེར། རྗེས་སུ་དཔག་པ་དང་རྗེས་སུ་དཔག་པར་བྱ་བའི་ཐ་སྙད་ནི། རྒོལ་བ་དང་ཕྱིར་རྒོལ་བ་དག་གི་བློའི་བདག་ཉིད་ལ་སྣང་བའི་ཆོས་ཅན་དང་ཆོས་དང་དཔེ་ཉིད་དུ་རྣམ་པར་གཞག་པ་ལ་འབྱུང་གི། ཆོས་ཅན་དང་ཆོས་ལ་སོགས་པ་གཉིས་ཀ་ལ་མ་གྲུབ་པ་ཉིད་ཀྱིས་རྗེས་སུ་དཔག་པར་འབྱུང་བ་མི་རུང་ངོ་། གཞན་ནི་མ་ཡིན་ཏེ་གསུངས་པ་རེད། རྗེས་སུ་དཔག་པར་ཟེར་ར་དེ་མེད་པས་རྗེས་སུ་དཔག་པ་རེད། རྗེས་སུ་དཔག་པ་དང་ཟེར་ར་དེ་ཐེབས་པ་རེད། ཨ་ནི་དེའི་རྗེས་ལ་རྗེས་སུ་དཔག་པར་བྱ་བའི་ཐ་སྙད་ནི། རྒོལ་བ་དང་ཕྱིར་རྒོལ་བ་དག་གིས། བློའི་བདག་ཉིད་དུ། བློའི་བདག་ཉིད་ལ་སྣང་བའི་ཆོས་ཅན་དང་ཆོས་སུ་འགྲོ་ཡ་རེད། བྱས་ཙང་དེ་ཡིན་དུས་རྗེས་སུ་དཔག་པ་ཟེར་ན་རྗེས་སུ་དཔག་པ་སྟེ་རང་རྒྱུད་ཀྱི་རྟགས། རྗེས་སུ་དཔག་པར་བྱ་བའི་ཐ་སྙད་དེ། རང་རྒྱུད་ཀྱི་དམ་བཅའ། དེ་ཚོ་ཚང་མ་དེ་ནས་རྒོལ་བ་སྔ་རྒོལ་དང་ཕྱིར་རྒོལ་བ་དག་གཉིས་པོས་བློའི་བདག་ཉིད་ལ་སྣང་བ་དེ་མཐུན་སྣང་དུ་གྲུབ་པའི་མཐུན་སྣང་དུ་གྲུབ་པ་བྱུང་ན། གཞི་ནས་རང་རྒྱུད་ཀྱི་ཆོས་ཅན། རང་རྒྱུད་ཀྱི་སྒྲུབ་ཆོས། རང་རྒྱུད་ཀྱི་དཔེ་གི་རྣམ་པར་ཤེས་པ་མ་རྣམ་པར་གཞག་པ། རྣམ་པར་གཞག་པ་འབྱུང་གི་ཟེར། དེ་འདྲའི་གི་རྣམ་གཞག་དེ་ཡོང་གི་ཡོད་རེད་ཟེར་བ་རེད། མདོར་ན། རང་རྒྱུད་ཀྱི་རྟགས་དང་རང་རྒྱུད་ཀྱི་དམ་བཅའ་རེད། དེ་ནས་ཆོས་དང་ཆོས་ཅན་ལ་སོགས་པ་ཚང་མ་དེ་ནས་རྒོལ་ཕྱི་རྒོལ་གཉིས་ཀྱི་མཐུན་སྣང་དུ་གྲུབ་པ་ཅིག་བྱུང་སོང་ན། གཞི་ནས་དེ་འདྲའི་གི་རྣམ་གཞག་ཅིག་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་རྗེས་སུ་དཔག་པ་སྟེ་རང་རྒྱུད་ཀྱི་རྟགས། རྗེས་སུ་དཔག་པར་བྱ་བའི་ཐ་སྙད་དེ། རང་རྒྱུད་ཀྱི་དམ་བཅའ་ནི། རྒོལ་བ་སྟེ་སྔ་རྒོལ། ཕྱིར་རྒོལ་བ་དག་སྟེ། གཉིས་ཀྱིས་བློའི་བདག་ཉིད་ལ་སྣང་བ་སྟེ། གཉིས་ཀའི་མཐུན་སྣང་དུ་གྲུབ་སོང་ན། དེ་ནི་གཞི་ནས་རང་རྒྱུད་ཀྱི་ཆོས་ཅན། རང་རྒྱུད་ཀྱི་སྒྲུབ་ཆོས། རང་རྒྱུད་ཀྱི་དེ་ནི་རྟགས་ཀྱི་དཔེ་ཟེར་མཁན་ཅིག་ད་རྣམ་པར་གཞག་པ་བྱུང་། དེ་འདྲ་གི་རྣམ་གཞག་ཡོང་གི་རེད་ཟེར་བ་རེད། ཆོས་ཅན་དང་ཆོས་ལ་སོགས་པ་གཉིས་ཀ་ལ་མ་གྲུབ་པ་ཉིད་ཀྱིས་རྗེས་སུ་དཔག་པ་འབྱུང་བ། རྗེས་སུ་དཔག་པ་འབྱུང་བ་མི་རུང་ངོ་ཟེར་བ་ད། ཆོས་ཅན་དང་གཅིག་སྒྲུབ་ཆོས་དང་གཉིས་ལ་སོགས་པ་དཔེ། དེ་ནས་དེ་ཚོ་རྒོལ་བ་སྔ་རྒོལ་དང་ཕྱི་རྒོལ་གཉིས་ཀ་ལ་མཐུན་སྣང་དུ་མ་གྲུབ་ན། མཐུན་སྣང་དུ་མ་གྲུབ་པ་ཉིད་ཀྱིས་སྒྲུབ་འབྲས་ལ། ཨ་ནི་རྗེས་སུ་དཔག་པ་སྟེ་རང་རྒྱུད་ཀྱི་རྟགས་དང་དམ་བཅའ་དེ་ཚོ་འབྱུང་བར་མི་རུང་ཟེར་བ་རེད། བྱས་ཙང་དེ་ཡིན་དུས་རང་རྒྱུད་ཀྱི་རྟགས་དང་། རང་རྒྱུད་ཀྱི་རྟགས་ཟེར་ན་ཆོས་ཅན་དང་ཆོས་དང་རྟགས་ཁྱབ་པ་ཚང་མ་གཉིས་ཀ་གི་མཐུན་སྣང་དུ་གྲུབ་པ་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་འདྲའི་གཉིས་ཀ་གི་མཐུན་སྣང་དུ་གྲུབ་མ་ཐུབ་ན་རང་རྒྱུད་ཀྱི་དེ་ནི་རྟགས་དང་དམ་བཅའ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་རེད། དེ་མེད་ཙང་གལ་སྲིད་ཨ་ནི་ཆོས་དང་ཆོས་ཅན་ལ་སོགས་པ་རྒོལ་བ་གཉིས་ཀྱི་མཐུན་སྣང་དུ་གྲུབ་པ་དེ་མེད་ན། མེད་པ་ཡིན་ཙང་གཞན་ཏེ་རང་རྒྱུད་ཀྱི་བསྒྲུབ་བྱ་དེ་ཨ་ནི་སྒྲུབ་ཐུབ་པ་འབྱུང་བ་མིན་ཟེར་བ། དཔེར་ན། གཞུང་ལུགས་ཐ་དད་པར་གནས་པ་རྣམས་ནི་ཟེར། གཞུང་ལུགས་ཟེར་ན་གྲུབ་མཐའ་རེད། ད་སུ་ལ་མི་རུང་ཟེར་ན་ཟེར་བ་དེ། དེ་གཞན་ནི་རུང་བ་མ་ཡིན་ཏེ་ཟེར། ད་ཆོས་ཅན་མཐུན་སྣང་དུ་གྲུབ་པ་མེད། རྟགས་མཐུན་སྣང་དུ་གྲུབ་པ་མེད། སྒྲུབ་བྱེད་མཐུན་སྣང་དུ་གྲུབ་པ་མེད་ན། མེད་པ་ཡིན་ཙང་གཞན་ཏེ་དེའི་གྲུབ་འབྲས་ལ་རང་རྒྱུད་ཀྱི་བསྒྲུབ་བྱ་འབྱུང་བ་ཅིག་ཡོད་པ་མིན་ཟེར་བ་རེད། ད་སུ་ལ་མི་འབྱུང་། དེ་འདྲའི་གང་ཟག་སུ་ལ་མི་འབྱུང་ཟེར་ན། གཞུང་ལུགས་ཏེ་གྲུབ་མཐའ་ཐ་དད་པ་རྣམས་ལ་གནས་པ། གྲུབ་མཐའ་ཐ་དད་པ། གྲུབ་མཐའ་ཐ་དད་པ། གྲུབ་མཐའ་ཁག་ཁག་ལ་གནས་མཁན་དེ་ཚོ་ཟེར་བ་རེད། དཔེར་ན་དེ་རེད་བ། གྲུབ་མཐའ་ཐ་དད་ལ་གནས་པ་རྣམས་ཟེར་ན། དེ་ནི་བྱེ་བྲག་སྨྲ་བ་ཡི་དང་མདོ་སྡེ་ལྟ་བུ་ཡིན་ནའི་རེད། ག་རེ་ཡིན་ནའི་སེམས་ཙམ་པ་དང་མུ་སྟེགས་པ་ཡིན་ནའི་རེད། གང་ལྟར་གཞུང་ལུགས་ཏེ་གྲུབ་མཐའ་ཐ་དད་པར་གནས་པ་རྣམས་ལ་ནི། ཆོས་ཅན་དང་ཆོས་དང་དཔེ་གང་ལ་ཡང་དེ་ནས་བློ་མཚུངས་པ་སྟེ། བློ་མཚུངས་པ་ཉིད་དེ་མཐུན་སྣང་དུ་གྲུབ་པ་ཅིག་མེད་པའི་ཕྱིར་རོ་ཟེར་བ་རེད། མདོར་ན་དེ་ནས་ཆོས་ལུགས་ཁག་ཁག་ཡིན་མཁན་དེ་ཚོ་ལ་ཆོས་ཅན་མཐུན་སྣང་དུ་གྲུབ་པ་ཡང་མེད། སྒྲུབ་ཆོས་མཐུན་སྣང་དུ་གྲུབ་པ་ཡང་མེད། དཔེ་མཐུན་སྣང་དུ་གྲུབ་པ་ཅིག་མེད་པ་ཡིན་དུས། ཁོང་ཚོ་གཉིས་ཀྱི་ཐུན་མོང་དུ་རང་རྒྱུད་ཀྱི་བསྒྲུབ་བྱ་ཟེར་མཁན་ཡོང་གི་མ་རེད་ཟེར་བ་རེད། འདི་སྔས་མ་དེ་འཕྲོ་མཐུད་འགྲོ་བ་རེད། བྱས་ཙང་མེད་ཙང་གཞན་ནི་ད་ཆོས་ཅན་མཐུན་སྣང་དུ་གྲུབ་པ་མེད། རྟགས་མཐུན་སྣང་དུ་གྲུབ་པ་མེད། ཁྱབ་པ་མཐུན་སྣང་དུ་གྲུབ་པ་མེད་ན། མེད་པ་ཡིན་ཙང་གཞན་ཏེ་རང་རྒྱུད་ཀྱི་བསྒྲུབ་བྱ་དེ་ཡང་འབྱུང་བ་ནི་མིན་ཏེ་ཟེར་བ་རེད། དེ་འདྲའི་ག་འདྲ་རེད་ཟེར་གི། སུ་ལ་དེ་འདྲའི་ད་རང་རྒྱུད་ཀྱི་དེ་ནས་བསྒྲུབ་བྱ་དེ། རང་རྒྱུད་ཀྱི་བསྒྲུབ་བྱ། རང་རྒྱུད་ཀྱི་དམ་བཅའ་དེ་སུ་ལ་མི་འབྱུང་ཟེར་ན། གཞུང་ལུགས་ཐ་དད་ལ་གནས་པ་རྣམས་ཏེ། ཆོས་ལུགས་ཁག་ཁག་ཡིན་མཁན་གྱི་གང་ཟག་དེ་ཚོ་ལ་དེ་ནི་གང་ལ་ཡང་བློ་མཚུངས་པ་ཉིད་མེད་པ་སྟེ། ཆོས་ཅན་ཡིན་ནའི་རེད། ཆོས་ཡིན་ནའི་རེད། དཔེ་ཡིན་ནའི་རེད། མདོར་ན་རྟགས་ཆོས་དོན་གསུམ་གང་ལ་ཡང་མཐུན་སྣང་དུ་གྲུབ་པ་ཅིག་མེད་པ་རེད། བྱས་ཙང་དེ་ཡིན་དུས་རང་རྒྱུད་ཀྱི་བསྒྲུབ་བྱ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཆོས་ཅན་དེ་ལྟ་བུ་ལ་གནས་པ་རྣམས་ནི་ཟེར་ན། ཆོས་ཅན་དེ་ལྟ་བུ་ལ་གནས་པ་རྣམས་ནི། ད་རྒོལ་ཕྱི་རྒོལ་གཉིས་ཀ་ལ་མཐུན་སྣང་དུ་གྲུབ་པའི་ཆོས་ཅན་དེ་ལྟ་བུ་ལ་གནས་པ། རྒོལ་ཕྱི་རྒོལ་གཉིས་ཀ་ལ་སྒྲུབ་ཆོས་མཐུན་སྣང་དུ་གྲུབ་པ་དེ་ལྟ་བུ་ལ་གནས་པ། རྒོལ་ཕྱི་རྒོལ་གཉིས་ཀ་ལ་རྟགས་མཐུན་སྣང་དུ་གྲུབ་པ་དེ་ལྟ་བུ་ལ་གནས་པ་རྣམས་ནི། དེ་ནི་གཞི་ནས་དེ་ནི་རང་རྒྱུད་ཀྱི་རྟགས་དང་། རང་རྒྱུད་ཀྱི་ཆོས་ཅན་དང་། ལ་སོགས་པ་རང་རྒྱུད་ཀྱི་དཔེ་དེ་ལྟ་བུར་གནས་ཀྱི་ཡོད་རེད་ཟེར། དེ་ལྟ་བུར་དེ་ནི་གནས་པ་དེ་ཁོ་ན་ལ་བརྟེན་ནས་དེ་ནི་རང་རྒྱུད་ཀྱི་རྟགས་ཀྱི་དེ་ནི་ལག་ལེན་དུ་ཡོང་གི་ཡོད་རེད་ཟེར། དེ་འདྲ་ཡོད་པ་ཡིན་ན་ཟེར། ད་ཆོས་ཅན་དེ་ལྟ་བུ་ལ་གནས་པ་རྣམས་ནི་ཟེར་ན། བློ་ལ་མཐུན་སྣང་དུ་སྣང་བའི་ཆོས་ཅན་དེ་ལྟ་བུ་ལ་གནས་པ་རྣམས་ནི། མཐུན་སྣང་དུ་ཡོད་པའི་སྟེང་ད་ཆོས་ཅན་ཡང་མཐུན་སྣང་དུ་གྲུབ་པ་ཡིན་དུས། ད་ཆོས་ཅན་མཐུན་སྣང་དུ་གྲུབ་པའི་དེའི་སྟེང་དུ་མཐུན་སྣང་དུ་ཡོད་པའི་རྟགས་བེད་སྤྱོད་བྱེད། ལ་སོགས་པ་མཐུན་སྣང་དུ་ཡོད་པའི་དཔེ་བེད་སྤྱོད་བྱས་ནས། མདོར་ན་རྟགས་ཆོས་དོན་གསུམ་མཐུན་སྣང་དུ་གྲུབ་པ་དེ་ལྟ་བུ་ཁོ་ན་ལ་བརྟེན་ནས། ཨ་ནི་གཞི་ནས་ཡང་དག་པར་ན་གནས་ལུགས་ལ་དངོས་པོར་ཡོད་དང་མེད་ཅེས་དེ་འདྲ་ཡང་བརྟག་དཔྱད་བྱེད་ཆོག་གི་རེད་ཟེར་བ་རེད། ཨ་ནི་དངོས་པོ་ལ་བརྟེན་པ་ཞིག་ཡིན་ནམ་མ་ཡིན་ཞེས་དེ་འདྲ་ཡང་སེམས་པར་བྱེད་པར་ཁས་བླངས་པར་བྱའོ། དེ་འདྲ་ཡང་བརྟག་དཔྱད་བྱེད་ཐུབ་པ་ཡོང་གི་རེད་ཟེར་ན་ཁས་བླངས་ན་འགྲིག་གི་རེད་ཟེར་གི་རེད། མདོར་ན། ཆོས་ཅན་དེ་ལྟ་བུ་ལ་གནས་པ་རྣམས་ནི་ཟེར་ན། ཆོས་ཅན་མཐུན་སྣང་གྲུབ་པ་ཅིག་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་དེའི་སྟེང་དུ་རྟགས་མཐུན་སྣང་དུ་གྲུབ་པ་ཅིག་དང་དཔེ་མཐུན་སྣང་གྲུབ་པ་ཅིག་ཡོང་ཐུབ་ཀྱི་ཡོད་རེད། དེ་ཡོད་ན། རྟགས་ཆོས་དོན་གསུམ་མཐུན་སྣང་དུ་གྲུབ་པ་དེ་ལ་བརྟེན་ནས། ཨ་ནི་གཞི་ནས་དེ་ནས་ད་རང་རྒྱུད་ཀྱི་རྟགས་ཀྱིས་བསྒྲུབ་བྱ་སྒྲུབ་པའི་རྣམ་གཞག་དེ་ཚོ་ཡོང་ཐུབ་ཀྱི་རེད། དགག་སྒྲུབ་དེ་ཚོ་བྱེད་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་འདི་ཤེས་དགོས་རེད་བ། རྒོལ་ཕྱི་རྒོལ་གཉིས་ཀ་ལ་མཐུན་སྣང་དུ་གྲུབ་པའི་ཆོས་ཅན་དེ་ལྟ་བུ་ལ་གནས་པ་རྣམས་ནི། རྒོལ་ཕྱི་རྒོལ་གཉིས་ཀ་ལ་མཐུན་སྣང་དུ་ཡོད་པའི་གཏན་ཚིགས་དང་ལ་སོགས་པ་དཔེ་དེ་ལྟ་བུར་ཁོ་ན་ལ་གནས་ནས། ཡང་དག་པར་ན་དངོས་པོ་དེ་ཡོད་དམ་མེད་ཅེས་སེམས་པར་བྱེད། བརྟག་པ་བྱེད་རྒྱུ། རྩད་གཅོད་གཏང་རྒྱུ་ཡོང་བ་ཡང་ཁས་བླངས་པར་བྱ། ད་ག་ནང་བཞིན་དེ་ནི་ཡང་དག་པར་ན་དངོས་པོ་ལ་བརྟེན་པ་ཞིག་གམ་མ་བརྟེན་པ་ཞིག་གམ་ཞེས་དེ་ནི་སེམས་པར་ཏེ། བརྟག་དཔྱད་བྱེད་རྒྱུ་ཡོང་བ་ཡང་ཁས་བླངས་པར་བྱའོ་ཟེར། ད་དེ་རེད། དེ་ཡིན་དུས་གང་ལ། རང་རྒྱུད་ཀྱི་རྟགས་ཅིག་ཡིན་ནས་བཟུང་ནས། ཆོས་ཅན་མཐུན་སྣང་དུ་གྲུབ་དགོས་པ། རྟགས་མཐུན་སྣང་དུ་གྲུབ་དགོས་པ། སྒྲུབ་ཆོས་མཐུན་སྣང་དུ་གྲུབ་དགོས་པ་ཅིག་ཡོང་དགོས་ཀྱི་ཡོད་རེད། གལ་སྲིད་རྟགས་མཐུན་སྣང་དུ་མ་གྲུབ། ཆོས་མཐུན་སྣང་དུ་མ་གྲུབ། དཔེ་མཐུན་སྣང་དུ་མ་གྲུབ་ན་རང་རྒྱུད་ཀྱི་རྟགས་མི་རུང་བ་རེད། རྒྱུ་མཚན་དེ་ལྟ་བས་ན། རིགས་པ་སྨྲ་བ་ལ་ཡང་ཟེར། རིགས་པ་ཟེར་ན། རིགས་པ་སྨྲ་བ་ལ་ཡང་ཟེར་དུས་རིགས་པ་སྨྲ་བ་སྟེ། དེ་ནི་དབུ་མ་པ་དང་དངོས་པོ་སྨྲ་བ་གཉིས་ལ་ཡང་། དེ་ལྟར་བློ་ལ་སྣང་བའི་ཆ་མ་བརྟགས་ན་ཉམས་དགའ་བ་ཡིན་མཁན་གྱི་ཀུན་རྫོབ་ལ། གཞན་གྱི་སྐྱེ་བ་ལ་སོགས་པར་ཡོངས་སུ་བརྟགས་པ་འགོག་པ་ལྷུར་ལེན་པའི་རྗེས་སུ་དཔག་པ་སྟེ་རང་རྒྱུད་ཀྱི་རྟགས་འབྱུང་བར་བྱེད་པ་ཡིན་དུས། དེ་འདྲའི་རང་རྒྱུད་ཀྱི་རྟགས་དེ་མི་རུང་ཞེས་སུ་ཞིག་གིས་འགོག་པར་གྱུར་ཏེ། སུ་གང་གིས་བཀག་ཐུབ་ཀྱི་མ་རེད། དེ་འདྲའི་གི་དགག་པ་བརྒྱབ་པ་ཡིན་ན་དགག་པ་དེ་རུང་གི་མ་རེད་ཟེར་ནས། དེ་དུས་དགག་པ་ད་རང་རྒྱུད་ཀྱི་རྟགས་བཀག་ན་འགྲིག་གི་མ་རེད་ཟེར་ནས། དེ་ནས་དགག་ལན་བྱས་པ་རེད་ཟེར་བ་རེད། དངོས་པོ་འདི་ནི་མཚུངས་པ་ཉིད་དུ་གྲུབ་པར་རྒྱ་ཆེར་སྔོན་གཏན་ལ་ཕབ་ཟིན་པས། ད་དུང་ད་བྲིས་ན་མང་དུ་དོགས་པས། འདི་ནི་དེ་ནི། འདི་ནི་ད་དེ་ཡིན་ཟེར་བ་རེད་ཟེར། རྒྱ་མ་བསྐྱེད་དོ་ཟེར་ན་འདི་ལ་དེ་ནི་རྒྱས་སྤྲོས་མ་བྱས་པ་ཡིན་ཟེར་བ་རེད། འདིའི་སྐབས་སུ་ང་རང་ཚོ་གི་རིགས་པ་སྨྲ་བ་ཡང་དེ་ལྟར་རྗེས་སུ་དཔག་པར་འབྱུང་བར་བྱེད་ན་སུ་ཞིག་གིས་འགོག་པར་འགྱུར་ཟེར་འདི། དེ་ནི་གནས་ལུགས་གཏན་ལ་ཕབ་པའི་སྐབས་སུ་རང་རྒྱུད་ཀྱི་རྟགས་བེད་སྤྱོད་བྱས་ན་འགྲིག་གི་མ་རེད་ཟེར་ན་སུས་བཀག་ཐུབ་རེད། བཀག་ཐུབ་ཀྱི་མ་རེད་ཟེར་བ་བྱས་ཙང་འདི་རེད་བ། ཆོས་ཅན་དེ་ལྟ་བུ་ལ་གནས་པ་རྣམས་ནི་གཏན་ཚིགས་ལ་སོགས་དེ་ལྟ་བུར་ཁོ་ནའི་ཡང་དག་པར་ན་ཡོད་དམ་མེད་ཅེས་སེམས་པར་བྱེད་པར་ཁས་བླངས་པར་བྱའོ། དེ་ལྟ་བས་ན་རིགས་པ་སྨྲ་བ་ཡང་དེ་ལྟར་རྗེས་སུ་དཔག་པར་འབྱུང་བར་བྱེད་ན་སུ་ཞིག་གིས་འགོག་པར་འགྱུར་ཟེར་ནས། དེ་ནས་གནས་ལུགས་གཏན་ལ་འབེབས་པའི་སྐབས་སུ་རང་རྒྱུད་ཀྱི་རྟགས་བེད་སྤྱོད་བྱས་ན་འགྲིག་གི་མ་རེད་ཟེར་ན་སུ་གང་གིས་བཀག་ཐུབ་ཀྱི་མ་རེད། ཟེར་ནས་ལན་སྤྲད་དུས། དེ་ནི་ཟླ་བ་གྲགས་པའི་རྗེས་ལ་བྱུང་བའི་རང་རྒྱུད་པའི་སློབ་དཔོན་རྣམས་ཀྱིས་སྐྱོན་སྤོང་མཛད་པ་རེད། དགག་ལན་མཛད་པ་རེད་ཟེར་བ། ད་འདི་དེ་ནི་འཇུག་འགྲེལ་དགོངས་པ་རབ་གསལ། དྲང་ངེས་ལེགས་བཤད་སྙིང་པོ། ཨ་ནི་རྩ་ཤེ་ཊིཀ་ཆེན་དེ་ཚོ་གིས་མ་མཐོང་བའི་རྣམ་གཞག་རེད་ཟེར་བ་རེད། འོ་ད་འདི་རེད། བྱས་ཙང་འདི་རེད་བ། ད་འདིའི་སྐབས་སུ་དེ་ནི་འདི་གསུང་གི་འདུག་བ། ག་སོ་རེད། ཞེས་གསུངས་སོ། ཞེས་གསུངས་སོ། ད་འདི་ལ་དྲང་ངེས་ལེགས་འདི་ག་སོ་རེད། ཞེས་གསུངས་ཤིང་དེ་ཞེས་གསུངས་པ་འདི་ལ་གཟིགས་མཛོད་ཟེར་བ་རེད། ད་བྱས་ཙང་ཞེས་དེ་ནས་བདེན་གཉིས་རང་འགྲེལ་ནས་གསུངས་པ་འདི་ལ། ཨ་ནི་འཇུག་འགྲེལ་དགོངས་པ་རབ་གསལ་པ། དྲང་ངེས་ལེགས་བཤད་སྙིང་པོ་པ། རྩ་ཤེ་ཊིཀ་ཆེན་པ་རྣམས་ཀྱིས་ལེགས་པར་གཟིགས་མཛོད་ན། ཨ་ནི་ ཟླ་གྲགས་ཀྱི་རྗེས་སུ་བྱོན་པའི་རང་རྒྱུད་པའི་སློབ་དཔོན་རྣམས་ཀྱིས་དེ་ནས་གནས་ལུགས་གཏན་ལ་འབེབས་པའི་སྐབས་སུ་རང་རྒྱུད་ཀྱི་རྟགས་བེད་སྤྱོད་བྱེད་མི་རིགས་ན་དེ་འགྲིག་གི་མི་འདུག་ཟེར་ནས་དགག་ལན་མཛད་པ་དེ་ལམ་སང་ཧ་གོ་ཐུབ་ཀྱི་རེད་ཅེས་པ་རེད། ད་འདི་ལ་དེ་ནས་འཇམ་དབྱངས་དགའ་ལུགས་ཀྱིས་འདི་གསུང་གི་འདུག་བ། དེ་ནས་གོ་ལན་583་ཕྲེང་23པའི་ཕྱེད་ཀ་ནས་འགོ་བཙུགས་ཀྱི་རེད། དེ་དང་པོ་ཀུན་མཁྱེན་གྱི་གྲུབ་མཐའ་དེ་བསྐྱར། དེ་ནས་ཁོ་རང་གིས་ད་ལྟའི་ང་ཚོ་ད་ལྟའི་རང་རྒྱུད་ཀྱི་བདེན་གཉིས་ཀྱི་ལུང་དེ་ལ་དེ་ནས་འགྲེལ་བཤད་བརྒྱབ་ཅེས་བྱས་པ་རེད། དེའི་ཐོག་ནས་ལན་སྤྲད་པ་ཡིན་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་རེད་བ། རྗེ་ཐམས་ཅད་མཁྱེན་པས་ཚིག་གསལ་དུ་རང་རྒྱུད་བཀག་པ་ལ། རང་རྒྱུད་ཕྱི་མ་རྣམས་ཀྱི་སྐྱོན་སྤོང་མ་མཛད་པར་སྣང་ངོ་ཞེས་བཀའ་སྩལ་པ་ལ་ཟེར་གྱི་ད་ལྟའི་བཤད་པ་ནང་བཞིན་རེད། ཨ་ནི་རྗེ་རིན་པོ་ཆེ་གིས་དབུ་མ་ཚིག་གསལ་ནང་དུ་ཟླ་བ་གྲགས་པའི་རང་རྒྱུད་བཀག་གི་ཡོད་རེད། རང་རྒྱུད་དེ་ཡང་གནས་ལུགས་གཏན་ལ་དབབ་པའི་སྐབས་སུ་རང་རྒྱུད་དེ་འགྲིག་གི་མི་འདུག་ཟེར་བཀག་པ་ལ། ཨ་ནི་རང་རྒྱུད་ཕྱི་མ་རྣམས་ཀྱི་དམིགས་བསལ་གྱི་དགག་ལན་འདྲ་བོ་གལ་ཆེ་མི་འདུག་ཟེར་ནས་བཀའ་སྩལ་བ་རེད་ཟེར་བ་རེད། དེ་འདྲའི་བཀའ་སྩལ་བ་ལ་གོ་བོ་རབ་འབྱམས་པ་ཁྱོད་ཀྱིས་བདེན་གཉིས་རང་མཚན་མ་གཟིགས་པར་གསལ་ཏེ་ཟེར། དེ་འདྲའི་ལ་དེ་ནས་གོ་བོ་རབ་འབྱམས་པ་ཁྱོད་ཀྱིས་ད་འདི་གསུང་ཡས་དེ་བདེན་གཉིས་རང་འགྲེལ་མ་གཟིགས་པའི་རྟགས་རེད་འདུག་ཟེར་ནས་ཨ་ནི་བདེན་གཉིས་རང་འགྲེལ་གྱི་ལུང་ཅིག་དྲངས་ཀྱི་འདུག་ཟེར་བ་རེད། ལུང་འདི་རེད་ཟེར་བ་རེད། རྗེས་སུ་དཔག་པར་བྱེད། ད་ལྟའི་སློབ་སྦྱོང་བྱས་ཏེ་རྗེས་སུ་དཔག་པར་བྱེད་པའི་ཐ་སྙད་ནི་ཆོས་དང་ཆོས་ཅན་ཉིད་དུ་རྣམ་པར་གཞག་པ། རྣམ་པར་གཞག་པ་འབྱུང་བའི་ད་ཆ་ཚང་འདྲ་བོ་ཅིག་ཁོས་ཡག་པོ་ཅིག་བྲིས་མི་འདུག་སྟེ། ད་གང་འདི་ད་ག་རང་རེད། མདོ་ད་ག་རང་རེད། ལུང་ད་ག་རང་རེད། རྗེས་སུ་དཔག་པར་བྱེད་པའི་ཐ་སྙད་ནི་ཆོས་དང་ཆོས་ཅན་དུ་རྣམ་པར་གཞག་པ་འབྱུང་བའི་ཆོས་དང་ཆོས་ཅན་ལ་སོགས་པ་གཉིས་ཀ་ལ་མ་གྲུབ་པ་ཉིད་ཀྱིས་རྗེས་སུ་དཔག་པར་འབྱུང་བ་མི་རིགས་པའི་ཕྱིར་གཞན་ནི་མིན་ཏེ། གཞུང་ལུགས་ཐ་དད་ལ་གནས་པ་རྣམས་ནི་གང་ལ་ཡང་བློ་མི་མཚུངས་པ་ཉིད་དཀའ་བའི་ཕྱིར། ཆོས་ཅན་དེ་ལྟ་བུ་ལ་གནས་པ་རྣམས་ནི་གཏན་ཚིགས་ལ་སོགས་དེ་ལྟ་བུ་ལ་ཁོ་ནས་ཡང་དག་པར་ཡོད་དམ་མེད་ཅེས་སེམས་པར་བྱེད་པར་ཁས་བླངས་པར་བྱའོ། དེ་ལྟ་བས་ན་རིགས་པ་སྨྲ་བ་དེ་ལྟར་རྗེས་སུ་དཔག་པ་འབྱུང་བ་སུ་ཞིག་འགོག་པར་འགྱུར། འདི་ནི་མཚུངས་པ་ཉིད་དུ་སྒྲུབ་པ་གཏན་ལ་ཕབ་པས་འདིར་རྒྱས་པར་མ་བགྱིས། རྒྱས་པར་མི་བགྱིད་དོ་ཞེས་གསུངས་པ་འདི་གཟིགས་མཛོད་ཅེས་གནང་བ་ཟེར། ད་འདི་བར་དུ་ཀུན་མཁྱེན་གྱིས་ལྟ་བའི་ཤན་འབྱེད་ནས་བྲིས་བཞག་ཟེར་གོ་རེད། ད་སྙིང་དོན་འདྲ་པོ་དེ་རྗེ་རིན་པོ་ཆེ་གསུངས་ཡོང་དུས་ཟླ་བ་གྲགས་པས་དབུ་མ་ཚིག་གསལ་གྱི་གནས་སྐབས་སུ་རང་རྒྱུད་བཀག་པ་རེད། འདི་ལ་དེ་ནས་ཟླ་གྲགས་ཀྱི་རྗེས་སུ་ཡིན་པའི་རང་རྒྱུད་པའི་སློབ་དཔོན་དེ་ཚོ་དགག་ལན་བྱས་མི་འདུག་གསུངས་པ་རེད། ཀུན་མཁྱེན་གྱིས་གསུངས་དུས་ཁྱེད་རང་འདི་འདྲ་གསུང་ཡས་དེ་བདེན་གཉིས་རང་འགྲེལ་མ་གཟིགས་པའི་རྟགས་རེད། ག་རེ་ཟེར་ན་བདེན་གཉིས་རང་འགྲེལ་ནང་ལ་དེ་ནི་ཟླ་གྲགས་ལ་དགག་ལན་འདུག་གསུངས་པ་རེད། ཨ་ནི་བདེན་གཉིས་རང་འགྲེལ་གྱི་ཚིག་ག་རེ་རེད་ཟེར་ན་ད་ལྟའི་དྲང་ཡས་དེ་ཚོ་རེད། བྱས་ཙང་འདི་བར་དུ་སླེབས་པ་རེད། བྱས་ཙང་དེ་ཡིན་ཅེས་གནང་བའང་ཁོ་བོ་ཅག་གིས་མཐོང་མེད། དེ་འདྲའི་ཁྱོད་རང་གིས་ལྟ་བའི་ཤན་འབྱེད་ཀྱི་ནང་དུ་བྲིས་བཞག་པ་ཅིག་ངས་མཐོང་སོང་ཟེར་བ་རེད། ད་ཚིག་འདི་རང་རྒྱུད་བཀག་པའི་སྐྱོན་སྤོང་ཇི་ལྟར་བྱེད། རང་རིག་གཉིས་ཀས་བརྟག་པར་བྱའོ་ཟེར། ད་ཁྱོད་རང་ཟེར་ན་འདིའི་སྐབས་སུ་དེ་ནི་ཟླ་བ་གྲགས་པ་ལ་དགག་པ་བརྒྱབ་པ་རེད་ཟེར་གྱི་རེད། དགག་ལན་རེད་ཟེར་གྱི་རེད། ངས་ཟེར་ན་དགག་ལན་མ་རེད་ཟེར་གྱི་རེད། ང་རང་གཉིས་ཀས་བལྟས་ན་འགྲིག་གི་རེད་ཟེར་གྱི་རེད། དེའི་བར་དུ་བྲིས་རེད། དེ་ནས་འདིའི་མཇུག་ལ་584གི་ཕྲེང་12ནས་བཟུང་ནས་ད་དེ་ནས་ད་ལྟའི་ང་ཚོ་སློབ་སྦྱོང་བྱེད་ཀྱི་ལུང་དེ་ལ་ཁོས་འགྲེལ་བ་བརྒྱབ། དེ་ལ་རིམ་ཅན་དུ་བསྒྲུབས་ན་ད། དེ་ལ་རིམ་ཅན་དུ་ཟ་ག་ཅིག་མ་གཏོགས་རིམ་ཅན་དུ་འགྲེལ་བ་རྒྱག་གི་མི་འདུག་དཀྱོག་ནས་འགྲོ་གི་འདུག་དེ་ལ་རིམ་ཅན་དུ་བསྒྲུབས་ནས་ན་ད་བསྒྲུབས་ནས་གི་ཡིན་ཟེར་བ། ད་ལྟ་ང་ཚོ་སློབ་སྦྱོང་བྱེད་དེ་བདེན་གཉིས་ཀྱི་ལུང་དེ་ལ། དེ་རེད་བ། ཁོས་འདི་འདྲ་ཟེར་གི་འདུག་རྗེས་སུ་དཔག་པ་དང་ཞེས་པ་ནས་གང་ལ་ཡང་བློ་མི་མཚུངས་པ་ཉིད་མེད་པའི་ཕྱིར་ཞེས་པས། སྒྲུབ་བྱེད་ཐ་སྙད་ཆོས་དང་ཆོས་ཅན་དཔེ་ལ་སོགས་པ་རྣམ་པར་དག་པ་ལ་འབྱུང་དགོས། དེ་ནི་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་པའི་རྟགས་ཀྱི་རྣམ་གཞག་བཞིན་དུ་མི་འབྱུང་སྟེ། ཞེས་པ་ལྟ་བུའི་གཞུང་ལུགས་སོ་སོ་ལ་གནས་པའི་རྒོལ་ཕྱི་རྒོལ་རྣམས་ཀྱི་རྟགས་ཆོས་དོན་གསུམ་དཔེ་ལ་སོགས་པ་གང་ལ་ཡང་བློ་མཚུངས་པ་སྟེ་མཐུན་སྣང་མི་འགྲུབ། མཐུན་སྣང་འགྲུབ་པ་མེད་པའི་ཕྱིར་ཞེས་བསྟན་ཏེ་ཟེར་བ་རེད། ད་འདི་གི་འབྲུ་མནན་ཟེར་འབྲུ་བཅད་མནན་མེད་དུ་པར་གཏོར་ནས་ལབ་བཤད་ཀྱི་འདུག་རྩ་བ་ཁོ་རང་ནས་འདི་གོ་ཁག་ཏུ་བཟོས་པ་རེད། དེ་ལན་དེ་ག་བ་ལ་ཐུག་འགྲོ་གི་རེད་ཟེར་དུས་ཀ་ཆ་ཚང་ཡག་པོ་བྱས་འགྲེལ་ན་ཀུན་མཁྱེན་གྱི་གསུང་ཡས་དེ་སླེབས་དུས་དེ་ནི་གཏོར་སོང་བ་རེད། ཀྱོག་བཤད་བརྒྱབ་སོང་རེད། དེ་ནས་དེའི་མཇུག་ལ་མ་དེ་ད་དེ་ཡིན་ཟེར་གོ་རེད། དེ་ནས་དེ་ལུང་དེའི་འགྲེལ་བ་གོ་རྒྱུ་ཞེ་དྲག་གལ་མེད་པ་ཞིག་རེད་འདུག་དེ་ནས་དེའི་མཇུག་ལ་དེ་ནས་བདེན་གཉིས་རང་འགྲེལ་ནང་ཆོས་ཅན་དེ་ལྟ་བུ་ལ་གནས་པ་རྣམས་ཞེས་པ་ནས་སུ་ཞིག་གིས་འགོག་པར་འགྱུར་བར་གྱི་འགྲེལ་བ་རྒྱག་གི་ཡིན་ཟེར་བ་ལ་དེ་འདི་རེད། དེའི་འགྲེལ་བ་དེ་དེས་ན་ཆོས་ཅན་མཐུན་སྣང་དུ་གྲུབ་པ་ལ་གནས་ནས་གཏན་ཚིགས་དང་དཔེ་ལ་སོགས་པ་མཐུན་སྣང་དུ་གྲུབ་པ་ཁོ་ནའི་ཁྱད་ཆོས་ཀྱི་དོན་ལ་ཡང་དག་པར་ན་ཡོད་དམ་མེད་ཡིན་ནམ་མིན་ཞེས་དཔྱད་པར་བྱ་དགོས་སོ། རིགས་པ་སྨྲ་བ་རྣམས་ཆོས་ཅན་མཐུན་སྣང་དུ་སྒྲུབ་པའི་སྒོ་ནས་རྟགས་དང་རྗེས་སུ་རྟགས་དང་རྗེས་དཔག་འགོད་པར་བྱེད་ན། ཆོས་ཅན་མཐུན་སྣང་སྒྲུབ་པ་སུ་ཞིག་འགོག་པར། འགོག་རིགས། སྐབས་འདིར་འགོག་རིགས། སྐབས་འདིར་རྟགས་ཆོས་དོན་གསུམ་ཀ་རྒོལ་བ་གཉིས་ཀ་ལ་མཚུངས་པ་ཉིད་དུ་སྒྲུབ་པར་གཏན་ལ་ཕབ་པས་རྒྱས་པར་མ་སྤྲོས་སོ་ཞེས་པའི་དོན་དུ་སྣང་བ་འདིས། ཆོས་ཅན་མཐུན་སྣང་སྒྲུབ་པ་དགོས་སོ་ཞེས་སྨྲས་ཀྱི་རང་རྒྱུད་བཀག་པའི་སྐྱོན་སྤོང་ཇི་ལྟར། རང་རྒྱུད་བཀག་པའི་སྐྱོན་ཇི་ལྟར་སྤང་བྱ་སྨྲོས་ཤིག་ཟེར་བ་རེད། འདི་གང་ཡང་གོ་རྒྱུ་མེད་པ་ཟེར་ཤེས་པ་རེད། ག་རེ་ཟེར་ན། ལན་ཡོངས་རྫོགས་ལ་སྐྱོག་བཤད་རྒྱབ་བྱས་པ་རེད། ཁོང་གིས་གསུངས་དུས་འདིའི་བདེན་གཉིས་ཀྱི་རེད་དེ་གི་ཆོས་ཅན་མཐུན་སྣང་དུ་དགོས་པ་ཅིག་བཤད་ཀྱི་འདུག་མ་གཏོགས་པའི་ཟླ་བ་གྲགས་པ་ལ་དགག་ལན་ཞིག་དང་རེད་མི་འདུག་ཟེར་བ་རེད། དེ་ནང་ནས་གནད་ཆེ་ཤོས་དེ་ལ་སྐྱོག་བཤད་བརྒྱབ་སོང་བ་རེད། གནད་ཆེ་ཤོས་འདི་རེད་བ་ག་སོ་རེད། རིགས་པ་སྨྲ་བ་ཡང་དེ་ལྟར་རྗེས་སུ་དཔག་པར་འབྱུང་བར་བྱེད་པ་བྱེད་ན་སུ་ཞིག་འགོག་པར་འགྱུར་ཟེར་བ་དེ་ལ་ཁོང་གིས་འགྲེལ་བ་ཀྱོག་ཀྱོག་བརྒྱབ་པ་རེད། རིགས་པར་སྨྲ་བ་རྣམས་ཆོས་ཅན་མཐུན་སྣང་དུ་སྒྲུབ་པའི་སྒོ་ནས་རྟགས་དང་རྗེས་དཔག་འགོད་པར་བྱེད་ན་ཆོས་ཅན་མཐུན་སྣང་སྒྲུབ་པ་སུ་ཞིག་འགོག་པར་རིགས་ཟེར་འདི་འགྲེལ་བ་བརྒྱབ་པ་རེད། འདི་རྩ་ནས་མ་རེད། དཔེར་ན་འདི། སུ་ཞིག་འགོག་པར་འགྱུར། སུ་ཞིག་འགོག་པར་འགྱུར་ཟེར་ཏེ། རང་རྒྱུད་ཀྱི་རྟགས་སུ་གང་གིས་བཀག་ཐུབ་ཀྱི་མ་རེད་ཟེར་བའི་དོན་དག་ལབ་རྒྱུ་ཡིན་པ་ལ་ཁོ་འདི་ལ་སྐྱོག་བཤད་བརྒྱབ་ནས་ཆོས་ཅན་མཐུན་སྣང་སྒྲུབ་པ་དེ་སུ་གང་གིས་བཀག་ཐུབ་ཀྱི་མ་རེད་ཟེར་འགྲེལ་བ་བརྒྱབ་སོང་བ་རེད། འདི་སྐྱོག་བཤད་རང་རེད་དེ། སྐྱོག་བཤད་ཡིན་དང་མིན་དེ་བདེན་གཉིས་འགྲེལ་བཤད་ཁོ་རང་བལྟས་ན་ཧ་གོ་རེད། བདེན་གཉིས་འགྲེལ་བཤད་ནང་ལ་ད་ལྟ་འདི་འདུག་བ་ག་ཚོད་འདི་ང་ཚོ་བདེན་གཉིས་ལུང་རིགས་པར་སྨྲ་བ་ཡང་དེ་ལྟར་རྗེས་སུ་དཔག་པར་འབྱུང་བར་བྱེད་ན་སུ་ཞིག་འགོག་པར་འགྱུར་ཞེས་པའི་འགྲེལ་པ་ལ་བདེན་གཉིས་ཁོ་རང་འགྲེལ་བཤད་ནང་ལ། རིགས་པར་སྨྲ་བ་ནི་དབུ་མ་པའམ་དངོས་པོ་སྨྲ་བའོ། བློ་ན་སྣང་བའི་ཆ་མ་བརྟགས་ན་ཉམས་དགའ་བ། གཞན་གྱི་སྐྱེ་བ་ལ་སོགས་པར་ཡོངས་སུ་བརྟགས་པ་འགོག་པ་ལྷུར་ལེན་པའི་རྗེས་སུ་དཔག་པ་འབྱུང་བར་བྱེད་ན། སུ་ཞིག་འགོག་པར་འགྱུར་ཏེ་སྤོང་བར་བྱེད་པ་སུ་ཞིག་ཅེས་བྱ་བ་ནི་སུ་ཡང་མི་འགོག་གོ་ཞེས་པའི་གསལ་པོ་ཞེ་པོ་ཅིག་རང་རྒྱུད་ཀྱི་དེར་ཡོངས་སུ་བརྟགས་པ་འགོག་པ་ལྷུར་ལེན་པའི་རྗེས་དཔག་ཟེར་གསུངས་པ་རེད་བ། རྗེས་དཔག་ཟེར་ཏེ་གསུངས་པ་རེད། འདི་རང་རྒྱུད་ཀྱི་རྟགས་རེད་མ་གཏོགས་ཆོས་ཅན་གྱི་འགོག་པ་ལྷུར་ལེན་པའི་རྗེས་དཔག་ཟེར་ནམ་ཡང་འགྲོ་གི་མ་རེད། དེ་རེད་བ། ཆོས་ཅན་གྱི་ཆོས་ཅན་བཀག་ན་འགྲིག་གི་མ་རེད་ཟེར་ཏེ་ལབ་ཀྱི་ཡོད་མ་རེད། ག་རེ་ཟེར་འདིའི་སྐབས་སུ་གཞན་གྱི་སྐྱེ་བ་ལ་སོགས་ཡོངས་སུ་བརྟགས་པ་འགོག་པ་ལྷུར་ལེན་པའི་རྗེས་དཔག་འབྱུང་བར་བྱེད་ན་ཟེར་རང་རྒྱུད་ཀྱི་རྟགས་ལ་ཟེར་དགོས་རེད། དེ་རང་རྒྱུད་ཀྱི་རྟགས་སུ་གང་གིས་བཀག་ཐུབ་ཀྱི་མ་རེད་གསུངས་པ་དེ་ཁོ་གིས་འདི་ལ་འགྲེལ་བ་ཀྱོག་ཀྱོག་བྱས་ནས་ཆོས་ཅན་དེ་སུ་གང་གིས་བཀག་ཐུབ་ཀྱི་མ་རེད་ཟེར་འགྲེལ་བ་བརྒྱབ་པ་རེད། བྱས་ཙང་དེ་ཡིན་དུས་ཚིག་ཁོ་རང་ལ་བསམ་བློ་བཏང་པ་ཡིན་ན་ཡང་རིགས་པ་སྨྲ་བ་ཡང་དེ་ལྟར་རྗེས་སུ་དཔག་པར་འབྱུང་བར་བྱེད་ན་སུ་ཞིག་འགོག་པར་འགྱུར་ཟེར་བའི་ཚིག་ཁོ་རང་གིས་ཁ་གྲག་ཡོང་གི་རེད། འགྲེལ་བཤད་ནང་ལ་བསམ་བློ་བཏང་པ་ཡིན་ན་ཡང་གཞན་གྱི་སྐྱེ་བ་ལ་སོགས་པ་ཡོངས་སུ་བརྟགས་པ་འགོག་པ་ལྷུར་ལེན་པའི་རྗེས་སུ་དཔག་པ་འབྱུང་བར་བྱེད་ན་སུ་ཞིག་འགོག་པར་འགྱུར་ཏེ་སྤོང་བར་བྱེད་པ་སུ་ཞིག་ཅེས་བྱ་བ་སུ་ཡང་མི་འགོག་གོ་ཟེར་བ་འདི་གིས་རང་རྒྱུད་ཀྱི་རྟགས་དེ་སུ་གང་བཀག་ཐུབ་ཀྱི་མ་རེད་ཟེར་དངོས་སུ་གསུངས་པ་རེད། བྱས་ཙང་དེ་ཡིན་དུས་དེ་ནས་དེ་མ་འགྲིག་པ་ཡིན་ཟེར་རྒྱུ་རེད། ག་སོ་རེད། དེ་ནས་སྐྱོག་བཤད་བྱས་པ་ཡིན་དུས་སྐྱོག་བཤད་དེ། སྐྱོག་བཤད་ཡིན་པར་བདེན་གཉིས་རང་འགྲེལ་གོང་འོག་བསྡེབས་ནས་དང་དེའི་འགྲེལ་བཤད་ལ་ལྟ་བ་ན་དེ་ནས་ལམ་སང་ཧ་གོ་གི་ཡོད་ཟེར་རྒྱུ་རེད། ད་བདེན་གཉིས་རང་འགྲེལ་ནང་ནས་ཡང་དེ་ནས་ཟླ་བ་གྲགས་པ་ལ་དགག་ལན་དེ། རྗེས་སུ་དཔག་པ་སུ་ཞིག་འགོག་པར་འགྱུར་ཟེར་ད་འདི་ཡིས་བསྟན་གྱི་ཡོད་ཟེར་དགག་ལན་བྱས་པ་རེད། བྱས་ཙང་དེ་ཡིན་དུས་གང་ལྟར་ཡང་ཟླ་གྲགས་ཀྱིས་རང་རྒྱུད་བཀག་པ་ལ་དགག་ལན་མི་འདུག་ཟེར་གྱི་དེ་དེ་ནི་འབུ་སུ་ཐོག་སོང་རེད། དེ་གཞུང་ལ་མཐོང་རྒྱ་ཆུང་ཟེར་བའི་རྟགས་ཡིན་ཟེར་གྱི་རེད། དེས་ན་ཐལ་རང་གི་ཁྱད་པར་ནི་ཟེར། དེས་ན་དེ་ད་དེས་ན་ཟེར་དུས་ད། གནས་ལུགས་གཏན་ལ་འབེབས་པའི་སྐབས་སུ་ཐལ་འགྱུར་བ་དང་རང་རྒྱུད་བར་ལ་རང་རྒྱུད་ཀྱི་རྟགས་བེད་སྤྱོད་བྱེད་མི་བྱེད་པའི་ཁྱད་པར་བྱུང་བ་རྒྱུ་མཚན་དེས་ན། ཨ་ནི་ཐལ་རང་གི་ཁྱད་པར་འདི་ཙམ་ཞིག་རེད་པས་ཟེར་ན་འདི་ཙམ་མ་རེད། ད་དུང་ཡོད་རེད་ཟེར། ད་དེས་ན་ཟེར་ན་ཐལ་འགྱུར་དང་རང་རྒྱུད་གཉིས་ལ་དེ་ནི་ཁྱད་པར་མང་པོ་ཞིག་ཡོད་རེད། དཔེར་ན་གནས་ལུགས་གཏན་ལ་འབེབས་པའི་སྐབས་སུ་རང་རྒྱུད་བེད་སྤྱོད་བྱེད་དང་མི་བྱེད་པའི་ཁྱད་པར་ཡོད། དེ་འདྲ་ལ་སོགས་པ་ཡོད་པ་རྒྱུ་མཚན་དེས་ན་ད་ཐལ་རང་གི་ཁྱད་པར་དེ་ཧ་གོ་གི་ཡོད་རེད། ཅེས་ཐལ་རང་གི་ཁྱད་པར་ནི། འགྲེལ་པ་ཚིག་གསལ་ལས། འགྲེལ་པ་ཚིག་གསལ་ལས། འགྲེལ་པ་ཚིག་གསལ་ལས་གཞན་དུ་ཚིག་གསལ་བ། དོན་རྒྱས་པར་གསུངས་པ་མེད་པས་སོ། ད་ཐལ་རང་གི་ཁྱད་པར་ཧ་གོ་དགོས་ཡོད་ན། ཐལ་རང་ལ་ཁྱད་པར་ཅིག་ཤེས་དགོས་ཀྱི་ཡོད་པ་ཡིན་ན་འགྲེལ་པ་ཚིག་གསལ་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། འགྲེལ་པ་ཚིག་གསལ་ལས་གཞན་པའི་གཞུང་དུ། དེ་ནས་འགྲེལ་པ་ཚིག་གསལ་ལས་གཞན་དུ། དེ་ནས་ཐལ་རང་གཉིས་ཀྱི་བར་ལ་ཁྱད་པར་བརྗོད་པའི་དེ་ནས་ཚིག་གསལ་བ་དོན་རྒྱས་པར་གསུངས་པ་མི་འདུག་ཟེར་བ་རེད། བྱས་ཙང་ད་ཐལ་རང་གི་ཁྱད་པར་ནི་འགྲེལ་པ་ཚིག་གསལ་ལས་གཞན་དུ་ ཚིག་གསལ་བ་དོན་བསྐྱེད་པ་གསུངས་པ་མེད་པས། ཚིག་གསལ་དེའི་ལུགས་བཞིན་དུ་ཐལ་རང་གི་ཁྱད་པར་ཤིན་ཏུ་རྒྱས་པར་གཞན་དབུ་མ་སྤྱི་དོན་དུ་འཆད་པར་འགྱུར་ཞིང་། ལྟ་བའི་ཤན་འབྱེད་ཀྱི་སྐབས་འདིར་ཐལ་རང་གི་ཁྱད་པར་མདོར་བསྡུས་པ་ཙམ་ཞིག་དེ་ནས་བློ་གཟུར་གནས་པའི་སྒོ་ནས་གཟུར་གནས་པའི་བློས་བརྗོད་པ་འདི་ལ་ནི་རྗེས་འཇུག་པ་རྣམས་རྣ་བ་ལོག་སྟེ་ཉོན་ཅིག་ཟེར་བ་རེད། འདིར་དེ་བཤད་པ་ད་འདི་ལ་དམ་བཅའི་ཁྱད་པར་ཐལ་རང་གི་ཁྱད་པར་འདི་ལ་དམ་བཅའི་ཁྱད་པར་འཐད་པའི་ཁྱད་པར་བདེན་པ་གཉིས་གང་གི་སྟེང་དུ་འབྱེད་པའི་ཁྱད་པར་གསུམ་ཡོད་པ་ན་ནི་དང་པོ་དམ་བཅའི་ཁྱད་པར་ནི་ཟེར་བ་རེད། ཕྱི་ནང་གི་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཟེར། འདི་རྩ་བ་ཤེས་རབ་ན་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མིན་རྒྱུ་མིན་པའི་དངོས་པོ་གང་དག་གང་ན་ཡང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་གི་དེ། རང་རྒྱུད་པས་ཟེར་དུས་རང་རྒྱུད་པའི་དམ་བཅའ་ཡིན་ཟེར། ཐལ་འགྱུར་བས་ཟེར་དུས་ཐལ་འགྱུར་བའི་དམ་བཅའ་ཡིན་ཟེར་བ། གང་ལྟར་དེ་ནི་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མིན་རྒྱུ་མིན་མིན་ལ་སོགས་པའི་སྐབས་སུ་ཕྱི་ནང་གི་དངོས་པོ་རྣམས་བདག་ལས་སྐྱེ་བ་མེད། གཞན་ལས་སྐྱེ་བ་མེད། གཉིས་ཀ་ལས་སྐྱེ་བ་མེད། རྒྱུ་མིན་ལས་སྐྱེ་བ་མེད་ཟེར་བའི་དམ་བཅའ་བཞི་བྱུང་བ་རེད། དེ་ནས་དམ་བཅའ་ཙམ་དུ་ཁས་ལེན་པ་ཐལ་རང་ཉིད་དེ་འདྲས་དེ་དབུ་མ་པའི་དམ་བཅའ་ཙམ་དུ་ཁས་ལེན་པ་ལ་ཐལ་རང་གཉིས་པོ་ཁྱད་པར་ཆེན་པོ་གང་ཡང་ཡོད་མ་རེད་ཟེར། ཡིན་ན་ཡང་རང་རྒྱུད་པས་ཟེར་ཡོང་དུས་གང་ལ་དེ་འདྲས་དེ་དབུ་མ་རང་རྒྱུད་པས་ཟེར་ཡོང་དུས་དེ་འདྲས་རང་རྒྱུད་ཀྱི་དམ་བཅའ་ཡིན་ཟེར་བ་རེད། དབུ་མ་ཐལ་འགྱུར་ལ་ཡོང་དུས་དེ་འདྲས་དེ་ཐལ་འགྱུར་གྱི་དམ་བཅའ་ཡིན་ཟེར་བ་དེ་ཁྱད་པར་རེད་ཟེར་བ་རེད། ད་དེ་རེད། འོ་ན་དེ་ཉིད་འོ་ན། ད་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མིན་རྒྱུ་མིན་མིན་དངོས་པོ་གང་དག་གང་ན་སྐྱེ་བ་ན་ཡོད་མ་ཡིན་ཟེར་རྒྱུ་དེ་རང་རྒྱུད་པས་ཟེར་ན་ངའི་དམ་བཅའ་ཡིན་ཟེར། ཐལ་འགྱུར་བས་ཟེར་ན་ངའི་དམ་བཅའ་ཡིན། བྱས་ན་དམ་བཅའ་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་ཁྱད་པར་ཆེན་པོ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་དང་པོ་དེ་ནི་རང་རྒྱུད་པའི་དམ་བཅའ་དེ་བཤད། དེ་ནི་ཐལ་འགྱུར་བའི་དམ་བཅའ་བཤད་དགོས་རེད། ཆོས་ཅན་རྒོལ་བ་གཉིས་ཀྱི་མཐུན་སྣང་དུ་གྲུབ་པའི་སྟེང་དུ་དཔེར་ན་མིག་ལ་སོགས་པའི་སྐྱེ་མཆེད་ལྟ་བུའི་རྩོད་གཞིའི་ཆོས་ཅན་དེ། རྒོལ་བ་སྔ་རྒོལ་ཕྱི་རྒོལ་གཉིས་ཀའི་ཚད་མའི་མཐུན་སྣང་གྲུབ་པའི་སྟེང་དུ་ཟེར་བ་རེད། མདོར་ན་ཆོས་ཅན་དེ་ནི་རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་དུ་གྲུབ་པའི་སྟེང་དུ། ཨ་ནི་གྲངས་ཅན་པ་ལྟ་བུའི་སྔ་རྒོལ་གྱིས་ཁྱད་པར་གྱི་ཆོས་བདག་སྐྱེ་མེད་པ་ལ་སྤང་འདོད་ཞུགས། ཕྱི་རྒོལ་དབུ་མ་པ་ལྟ་བུའི་དེ་ཕྱི་རྒོལ་དབུ་མ་པས་ཚད་མས་གྲུབ་པའི་གཏན་ཚིགས་ཀྱིས། དེ་ནས་དེར་བ་ག་སོ་རེད། དེ་ག་སོ་རེད། གྲངས་ཅན་པ་ལྟ་བུའི་སྔ་རྒོལ་གྱིས་ཁྱད་པར་གྱི་ཆོས་བདག་སྐྱེ་མེད་པ་ལྟ་བུ་ལ་སྤང་འདོད་ཞུགས་ནས། ཨ་ནི་ཕྱི་རྒོལ་དབུ་མ་པ་ལྟ་བུའི་ཚད་མས་གྲུབ་པའི་གཏན་ཚིགས་ཀྱིས། རྒོལ་ཕྱི་རྒོལ་གཉིས་ཀར་གྱི་ཚད་མས་གྲུབ་པའི་གཏན་ཚིགས་ཀྱིས་མིག་སོགས་ནང་གི་སྐྱེ་མཆེད་རྣམས་བདག་ལས་སྐྱེ་བ་མེད་པར་བསྒྲུབ་པར་བྱ་བ་ནི་རང་རྒྱུད་ཀྱི་དམ་བཅའ་ཞེས་པའི་དོན་དག་རེད་ཟེར་བ། མདོར་ན། དེ་ནས་སྙིང་དོན་འདྲ་པོ་བྱས་ན། ཆོས་ཅན་མཐུན་སྣང་དུ་གྲུབ་པའི་སྟེང་དུ། རྟགས་མཐུན་སྣང་དུ་གྲུབ་པ་གཅིག་གིས་བསྒྲུབ་བྱ་སྒྲུབ་ཀྱི་ཡོད་པས་ན་དེ་འདྲ་དེ་རང་རྒྱུད་ཀྱི་དམ་བཅའ་རེད་ཟེར་བ་རེད། ད་ཐལ་འགྱུར་བའི་དམ་བཅའ། མིག་སོགས་ཆོས་ཅན་དེ་མིག་སོགས་ནང་གི་སྐྱེ་མཆེད། དཔེར་ན་མིག་སོགས་ནང་གི་སྐྱེ་མཆེད་ལྟ་བུ་རྩོད་གཞི་ཤེས་འདོད་ཆོས་ཅན་དེ། རྒོལ་ཕྱི་རྒོལ་གཉིས་ཀྱི་མཐུན་སྣང་དུ་གྲུབ་པའི་སྟེང་དུ། སྔ་རྒོལ་གྱི་ཁྱད་པར་ཆོས་ལ་མིག་སོགས་བདག་སྐྱེ་མེད་པའི་སྤང་འདོད་ཞུགས་པ་མེད་ཀྱང་ཟེར་བ་རེད། སྤང་འདོད་ཞུགས་པ་མེད་ཀྱང་ལྡོག་ཕྱོགས་ལ་དེ་ནི་ལྡོག་ཕྱོགས་ལ་གནོད་བྱེད་ཀྱི། དེ་ནས་ལྡོག་ཕྱོགས་ལ་ལྡོག་ཕྱོགས་བདག་སྐྱེ་ཡོད་པ་ལ། ལྡོག་ཕྱོགས་བདག་སྐྱེ་ཡོད་པ་ལ་རིགས་པའི་གནོད་བྱེད་ཀྱི་རིགས་པ་མཐོང་ནས། རེ་ཞིག་མིག་སོགས་བདག་ལས་སྐྱེ་བ་མེད་པ་དེར་དམ་བཅའ་བ་ནི་དབུ་མ་ཐལ་འགྱུར་བའི་དམ་བཅའ་རེད་ཟེར་བ་རེད། བྱས་ཙང་ཐལ་རང་གཉིས་ལ་འདི་འདྲའི་ཁྱད་པར་ཡོད་རེད་ཟེར་བ། མདོར་ན་སྙིང་དོན་འདི་རེད་འདུག་བ། ག་སོ་རེད། དེ་ནས། བདག་སྐྱེ། དེར་བ་ག་སོ་རེད། བདག་སྐྱེ་ཡོད་པ་ལ་གནོད་བྱེད་ཀྱི་རིགས་པ་མཐོང་ནས། དེ་ནས་མིག་སོགས་བདག་ལས་སྐྱེ་བ་མེད་པར། གནས་སྐབས་གཅིག་རིང་ལ་ནི་མིག་སོགས་བདག་ལས་སྐྱེ་བ་མེད་པར་དམ་བཅའ་བ་ལ་ཐལ་འགྱུར་གྱི་དམ་བཅའ་ཟེར་གྱི་རེད་ཟེར། མདོར་ན་མིག་སོགས་ནང་གི་སྐྱེ་མཆེད་ལྟ་བུ། རྩོད་གཞི་ཤེས་འདོད་ཆོས་ཅན་དེ། རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་དུ་གྲུབ་པའི་སྟེང་དུ་སྔ་རྒོལ་གྱི་ཁྱད་པར་གྱི་ཆོས་ལ། ཁྱད་པར་གྱི་ཆོས་མིག་སོགས་བདག་ལས་སྐྱེ་བ་མེད་པ་ལ་སྤང་འདོད་ཞུགས་པ་མེད་ན་ཡང་། ལྡོག་ཕྱོགས་བདག་ལས་སྐྱེ་བ་ཡོད་པ་ལ་གནོད་བྱེད་ཀྱི་རིགས་པ་མཐོང་ནས་རེ་ཞིག་མིག་སོགས་བདག་ལས་སྐྱེ་བ་མེད་པ་དེར་དམ་བཅའ་བ་ནི་ཐལ་འགྱུར་གྱི་དམ་བཅའ་རེད། བྱས་ཙང་ཐལ་རང་གཉིས་ཀྱི་དམ་བཅའི་ཁྱད་པར་ལ་རྩ་བའི་འདི་འདྲ་ཅིག་ཁྱད་པར་ཡོད་རེད་གསུངས་པ་རེད། ལགས་སོ།